ཡི་ཟེར་ལེ་ཡུ་ཤེ་ཡུ། ཧུ་སྐྱིད་པོ་ཟེར་ལེ་ཁེམ་ཤེ་ཡུ། ཕ་མ་ཟེར་ལེ་ཉི་ཤེ་ཡུ། ཧུ་འཆམ་འཆམ་ཟེར་ལེ་ཁྲི་ཤེ་ཡུ། འགྲིག་པ་ཡིན་ན་འགྲིག་པ་འདུག་ལབ་ནས་བཤད། མ་འགྲིག་པ་ཡིན་ན་མ་འགྲིག་པ་འདུག་ལབ་ནས་བཤད་དགོས་ཀྱི་རེད་མ་གཏོགས། སོ་སོའི་དགའ་མ་དགའ་གི་ཐོག་ནས་ཚང་མ་ནག་པོ་བཟོས་བཞག་ཡ། ཚང་མ་དཀར་པོ་བཟོས་བཞག་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨོ་ད་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་རྒྱ་ཆེ་བའི་སྤུན་ཟླ་ལྷན་རྒྱས། ད་ག་ནང་བཞིན་གྱི་ཡུ་ཊུབ་ཅེ་ནལ་ནང་གི་བརྩེ་བའི་གཟིགས་མོ་བ་ལྷན་རྒྱས། ཁྱེད་རྣམ་པ་སྐུ་ཁམས་བཟང་། ང་བློ་བཟང་ཡིན། ད་དེ་རིང་ང་དེ་བོད་ཡུལ་ལས་ཕྱིན་ནས་ཨ་ནི་དཔེ་ཁ་ཆེ་ལ་ད་དེ་བྱས་སོང་། དེ་ང་ཚོ་ང་གཉིས་དེ་རེད། དེ་ལ་ཡ་ད་ཅིག་གནད་དོན་ཁ་ཤས་ཀྱི་ཐོག་ལ་ཡ་ཨ་ནི་ཅིག་གླེང་མོལ་བྱེད་ཡ་དང་། ཨ་ནི་ཁོ་ལ་ཡ་ད་དྲི་བ་བཏང་དགོས་ཡ་གི་གནད་དོན་ཁ་ཤས་ཅིག་ཡོད། འདི་ག་ལ་ཡ་དྲི་བ་བཏང་ཅིག་ན་རྣམ་པ་ལྷན་རྒྱས་ཚོ་ལ་སྐྱེན་པོ་ཞུ་ཡ་ཡིན། ཨ་ནི་ད་དེ་དཔེ་ཁ་ཆེ་ལ་ངེད་ཀྱི་ཡུ་ཊུབ་ཅེ་ནལ་ནང་ལ་ཕེབས་ཅིག་ནས་ཨ་ནི་དུས་སུ་དྲི་བ་དྲིས་ལན་གནང་བ་ཐུགས་རྗེ་གནང་ཞུ་ཡ་དང་། ད་ང་ཡིན་ན་ཁྱེད་རང་གི་ད་གསར་འགྱུར་དེ་ཚོ་ད་ག་དུས་ན་ཉན་བསྡད་ཡ་དང་། ཨ་ནི་ཁྱེད་རང་ལ་ཡ་དགའ་མོས་བྱེད་མཁན་དགའ་མོས་གལ་ཆེ་ཤོས་ཤིག་ལ་ཡ་ཞིག་མི་འདུག་ཨོ་དེ་འདྲ་ཡིན་དུས་ད་དེ་རིང་ང་གཉིས་འདི་ལ་ཐུག་རྗེས་དཔེ་མི་སྲིད་དགའ་བོ་བྱུང་སོང་། ཨ་ནི་དེ་བྱས་ཏེ་ད་ངས་ཁྱེད་རང་ལ་ཡ་དེ་དྲི་བ་ཁ་ཤས་ཤིག་བཏང་ཡ་གི་རེ་བ་ཞུ་གི་ཡོད། ཨ་ནི་དང་པོ་དེ་ལ་ཡ་ཨ་ནི་ད་ང་ཚོ་མང་ཆེ་བ་ཞིག་གིས་སྤྱི་ཚོགས་ནང་ལོགས་ལ་ཡ་ཁྱེད་རང་ལ་ཡ་དཔེ་ཁ་ཆེ་ཟེར་ལབ་བསྡད་ཡོད་རེད་ད། དེ་ལ་ཡ་ད་ཨ་ནི་ཁྱེད་རང་མིང་དངོས་གནས་ག་རེ་ཡིན་མིན་དང་འདིའི་ཐོག་ལ་ཡ་ཨ་ནི་ལོ་རྒྱུས་ཏོག་ཙམ་གསུངས་ན། ངོ་སྤྲོད་ལགས་སེ། ད་ངོ་སྤྲོད་ལབ་པ་ན་ད་ངའི་མིང་དངོས་གནས་དེ་པད་མ་ཆོས་རྒྱལ་རེད་བ། ནས་ད་སྤྱིར་བཏང་ང་ཁམས་རྫ་ཆུ་ཁ་ནས་ཡར་འདུག་1994ཡར་འདུག་རྒྱ་གར་ལ་བཙན་བྱོལ་སླེབས་པ་རེད། ནས་དེ་དང་པོ་དེ་འདུག་རྒྱ་གར་ལ་ཡོང་བྱས་བེ་ལ་ཀོ་བི་བོད་ཕྲུག་ཁྱིམ་སྡེ་ཡ་སློབ་སྦྱོང་བྱས། ཕ་གི་ལ་འཛིན་གྲྭ་12པ་དུ་2007ཡིན་ན་དྲུག་ཡིན་ན་དེ་འདྲ་ཅིག་ཐོན་པ་རེད། དེ་ཐོན་བྱས་ཨ་ནི་སྦེང་ལོར་ལ་མཐོ་རིམ་སློབ་གྲྭ་དེ་བྱས། ཨ་ནི་མ་གི་ཡ་དངུལ་ཁང་ཅིག་ལ་ལོ་བཞི་ཙམ་ལས་ཀ་བྱས་པ་ཡིན། འདིའི་རྗེས་ཡ་ཨ་ནི་དེ་བལ་ཡུལ་ལ་ངས་ཨ་ཞང་ལགས་ཁོ་རང་ཚོ་དེ་བཞུགས་ཡོད་རེད། ཨ་ནི་དེ་མར་གུང་སེང་ཡོང་། ཨ་ནི་འདི་བ་ཅིག་ཁ་ལོ་ཁོར་ཡུག་དང་དེ་ཚོ་ཡང་སོ་སོ་དང་མཐུན་པོ་འགྲོ་ལ་འོར་བ་ང་རང་ཚོ་ད་བོད་པ་ཡོད་དེ་བྱས། ནས་ད་ང་ཚོ་བོད་ནས་སྐྱོད་དུས་དེ་དུས་གཞིས་ཆགས་ཁག་དམིགས་བསལ་འགྲོ་ས་གང་ཡང་ཡོད་མ་རེད་པ། ད་རྡ་རམ་ས་ད་ལྡི་ལི་ད་དུ་བ་དེ་གི་དུ་བ། ད་དེ་ང་ཚོ་འདི་བ་སླེབས་བྱས་ཨ་ནི་འདི་གཞིས་ཆགས་པ་རེད། ཨ་ནི་ད་བོད་ཁ་ཆེ་ལབ་དེ་ད་དེ་ང་ཚོའི་དེ་རེད་པ། སྔོན་མ་དང་པོ་ང་ཚོ་ཝི་ཅེ་ཊི་དར་བ་རེད་པ། སྐད་འཕྲིན། སྐད་འཕྲིན་དར་བྱས་ཨ་ནི་ཚོགས་པ་དེ་འདྲ་བཟོས། དེ་འདྲའི་ཚོགས་པ་དེ་འདྲ་ནང་ལ་ད་སོ་སོའི་ཕ་ཡུལ་གཅིག་པའི་ཚོགས་པ་ཡང་དེ་འདྲའི་ཚོགས་པ་མིང་འདྲ་མི་འདྲ་བ་ལ་འཛུལ། ཨ་ནི་ཡང་དེ་འདྲའི་ཚོགས་པ་ཁ་ཤས་ཡང་ཅིག་ཁ་ལོར། ད་དེ་དུས་ངས་ཊི་བེཊ་ཁཱན་ལབ་ནས་བཞག་གི་ཡོད་རེད། སྤྱིར་བཏང་མིང་དེ། དེ་འདྲ་བྱས་ཨ་ནི་ཡང་ཁ་ཤས་ནང་ལོགས་ཡ་ཅིག་བོད་པའི་མིང་མ་བཞག་ན་ལབ་དགོས་རེད། བོད་ཡིག་ཐོག་ནས་མ་བྲིས་ན། ཨ་ནི་ཁོ་དེ་གྲབས་རྟགས་ཀྱི་གཤེ་གཤེ་བཏང་གི་འདུག་བ། ད་དེ་འདྲ་བྱེད་དུས་ཨ་ནི་ཊི་བེཊ་དེ་བོད་བྱས་ཨ་ནི་ཁཱན་དེ་ཁ་ཆེ་ལ་སུ་བཟོས་ནས་ད་འདུག་སེ་བསྒྱུར་བཞག་པ་རེད་བ། ནི་འདི་འདུག་སེ་ཆགས་པ་རེད། ནི་ད་མང་ཆེ་གིས་ངའི་སྐད་ཆ་བཤད་བསྡད་པ་གོ་གི་ཡོད་རེད། མིང་ངོ་ཤེས་ཀྱི་ཡོད་མ་རེད། ནི་མཐོང་མྱོང་ཡོད་མ་རེད། གང་ཡིན་ཟེར་ང་དེ་འདྲ་དེ་དུས་དྲ་ཐོག་ཕྱི་ལོགས་ཐོན་གྱི་ཡོད་མ་རེད་བ། ད་དེ་འདྲ་ཞིག་མིང་དངོས་གནས་དེ་ཧ་མ་གོ་དུས་ནི་མང་ཆེ་བོད་ཁ་ཆེ་བོད་ཁ་ཆེ་ནས་ལབ་བསྡད་ཀྱི་ཡོད་རེད། ཁ་ཤས་ཀྱིས་བས་ཡང་ལྷ་སའི་ཁ་ཆེ་དེ་འདྲ་མེད་འགྲོ། དེ་འདྲ་གི་ཡང་དགོངས་ངེས་དེ་འདྲ་ཡོད་པ་འདྲ། ནི་མིང་དངོས་གནས་དེ་ནི་ཨ་རོ་ཀམ་པ་ཡན་ཆད། ལགས་སེ། བྱས་ཙང་ང་ཚོ་སྔོན་མ་འདི་འདྲའི་ད་དྲ་ཐོག་ནས་མང་པོ་ཕར་ཚུར་ཁྱེད་རང་སྐད་གོ་བསྡད་ཀྱི་རེད། འདི་བྱས་ཏེ་བོད་ཁ་ཆེ་ལ་དེ་ཡང་འདི་ནང་ལ་ཆོས་ལུགས་ཟེར་ན་མི་འདུག་འདི་འདྲའི་གཞན་པའི་གི་སྐད་ཆ་འདི་འདྲའི་མཚམས་མཚམས་འདི་འདྲའི་ཤོར་གི་འདུག་བ། འདི་འདྲའི་བྱས་ཏེ་ཡང་གཟབ་གཟབ་མ་བྱས་ལ་ཁྱེད་རང་ལ་ཕོག་གི་ཡིན་ན་འདྲ་བ་འདི་འདྲའི་ཐེ་བ་པོ་སོང་མྱོང་ཡོད་པ། ད་ང་ཚོ་དངོས་གནས་དེ་གི་གནས་སྟངས་འདི་ཧ་གོ་གི་ཡོད་མ་རེད་བ། ཨོ་དེ་འདྲ་རེད། ཨ་ནི་ད་ང་ཚོ་འདྲ་བ་ཡིན་ན་ད་ཚང་མ་ཞིག་བོད་ནས་ཚུར་ལེན་རྒྱུ་དེ་འདྲ་ཞིག་རེད། ཁྱེད་རང་ཡིན་ནས་ད་ལྟ་སོང་ན་ཞིག་བོད་ནས་ཚུར་ཕེབས་འདྲ་བྱས་ཏེ། ད་བོད་ཀྱི་ནང་ལོགས་ནས་ཚུར་ཕེབས་དུས་ཙམ་པ་དེ་ཕེབས་སྟངས་དེ་ཨ་ནི་ག་འདྲ་སེ་ཕེབས་ཡོད། ད་དེ་ལ་ཕེབས་སྟངས་ང་ཚོ་ཞིག་ཁ་མ་འདྲ་བ་ལབ་དགོས་ར། འདི་དེ་ག་འདྲ་སེ་ཕེབས་ཡོད་ན། ང་ཚོ་ཡོང་ཡ་དེ་ད་ངའི་ཨ་ཞང་ལགས་བོད་ལ་ཐད། ང་ཚོ་མ་གི་ལ་ད་ཨ་ཞང་ལགས་ཀྱི་ཚ་བོ་ཚ་མོ་དེ་འདྲ་མང་པོ་ཞིག་ཡོད་པ་རེད་བ། ཨ་ནི་ང་ཚོ་ཁ་ཤས་ཅིག་ཡར་འདུག་སེ་རྒྱ་གར་ལ་ཁྲིད་དེ་བྱས་བྱས། ད་དེ་དུས་ད་90གོ་གྲངས་འདྲ་བ་ཡ། སྤྱིར་བཏང་ས་མཚམས་ནས་བྲོས་ནས་འགྲོ་མཁན་མང་པོ་ཡོད་རེད་ལ་ཡ། ཧི་མ་ལ་ཡ་རི་འཛེགས་ནས་རེད་བ། ཡང་ཅིག་འགྲམ་བར་དུ་དུ་བ་ལ་ཡང་ཅིག་པེ་ཤ་འགྲིག་ཡོད་ན་རེད། ག་འདྲ་ཞིག་ཁྲིད་ཡོང་། འདི་འགྲམ་གྱི་ཟམ་པ་འདི། ཅིག་ཁ་ཤས་ཡར་རི་སྒང་ནས་བརྒལ། ཁ་ཤས་ཟམ་པའི་འོག་ནས་འགྲོ། ནེ་པ་ལི་དེ་འདྲའི་མཉམ་དུ་བཏང་། ད་དེ་འདྲའི་བྱས་ནས་འདྲ་མི་འདྲ་ཅིག་འཁྲིད་ཀྱི་ཡོད་རེད་བ། དེ་འདྲའི་བརྒྱུད་ནས་སླེབས་པ་རེད། དེ་ལས་དེ་བལ་ཡུལ་སྣེ་ལེན་ཁང་སླེབས། འདུག་ཟིན་ཡ་རྡ་རམ་ས་ལ་སྣེ་ལེན་ཁང་བསྐྱལ། དེ་ནས་མར་འདུག་ས་རྒྱ་གར་ལྷོ་ཕྱོགས་ལ། ད་འདུག་ཟིན་ནས་ཡོང་སྟངས་ད་བོད་པ་ཚང་མ་ཡོང་སྟངས་གཅིག་པ་རེད་བ་མང་ཆེ། ད་གང་ལྟར་བྲོས་ནས་སླེབས་པ་གཅིག་པ་རེད། ད་དེ་འདྲའི་ད་ང་ཚོ་ཚང་མ་འདི་ནས་བོད་ནས་ཡར་དུས་སུ་ད་རྒྱ་གར་སླེབས་ཕྱིན་ནས་ཨ་ནི་ད་ཅིག་དཀའ་ངལ་ཟེར་ན་ཅིག་སོ་སོ་ལུང་པ་དང་ཁ་བྲལ་ད་དེ་འདྲའི་ཅིག་ཁོར་ཡུག་དང་མ་འདྲ་བ་དེ་འདྲའི་མང་པོ་ཆགས་དུས་མི་སོ་སོ་དཀའ་ངལ་དེ་འདྲའི་ཡོད་རེད། ད་ཁྱེད་རང་འདྲ་བ་ཆ་བཞག་ན་ད་རྒྱ་གར་ནང་སླེབས་ཕྱིན་ནས་ཨ་ནི་ཅིག་ཁ་སོ་ད་ད་ལྟ་བར་དུ་ཟེར་ན་མི་འདུག་དེ་འདྲའི་གི་ནང་ལོགས་ལ་ཅིག་དཀའ་ངལ་ཆེ་ཤོས་འདྲ་བ་ཅིག་གདོང་ལེན་བྱེད་དགོས་ཡ་ཅིག་མི་འདུག་དེ་ག་རེ་ཆགས་ཀྱི་ཡོད། ད་སོ་སོ་མི་སོ་སོ་སོ་ལ་ཡ་དཀའ་ངལ་མ་འདྲ་བ་མ་འདྲ་བ་མང་པོ་འཕྲད་ཀྱི་འདུག་བ། ད་དེ་འདྲའི་དཀའ་ངལ་ཅིག་གདོང་ལེན་བྱེད་དགོས་ཆེ་ཤོས་ཁྱེད་རང་ལ་ག་རེ་འདྲ་འཕྲད་ཡོད་ན། ད་བོད་ནས་ཡར་ཡོང་དུས་ད་ང་ཚོ་འདྲ་བོ་ཡིན་ན་ཆུང་ཆུང་རེད། དངོས་གནས་ལོ་7་དེ་འདྲ་ཅིག་སྐབས་སུ་ཕྱིན་པ་མིན་འགྲོ། འདིར་སླེབས་དུས་སྐད་དེ་ཁམས་སྐད་དེ་དག་པོ་ཞེ་པོ་བྱས། འདིར་དང་པོ་སླེབས་ཡོང་དུས་ང་སྦེལ་ཀོབ་ལ་འགྲོ་བའི་སྐབས་སུ་མ་གི་ཡ་སྤྱིར་བཏང་གསར་འབྱོར་ཉུང་ཉུང་རེད། དེ་དུས་ངའི་འཛིན་གྲྭ་གཅིག་པ་ཡར་མར་སྤུ་གུ་ད་ང་ཚོ་ལྔ་ཙམ་མེད་འགྲོ། ང་ཚོ་སྤུན་ཀྱག་གསུམ་ཡོད་པ་རེད། དེ་ནས་ལྷ་ས་ནས་སླེབས་ཀྱོག་གི་བུ་ཞིག་དང་བུ་མོ་ཞིག་འདུག་ད་ལྟ་སེ་ར་བྱེས་མཁན་པོ་ཅིག་གི་སྐུ་མཆེད་འགྲོ་གི་ཡོད་རེད། ཁོ་རང་ཚོ་བྱས། ཨ་ནི་དེ་རྗེས་དེར་ཨ་ནི་ཡང་ང་ཚོ་ཁམས་ངོ་ཅན་སྤུ་གུ་གཅིག་སླེབས། ད་དེ་འདྲ་བྱས་ནས་མ་འཛོམས་ཡོད་མ་རེད། དེ་ནས་བོད་ནས་སླེབས་ཀྱོག་རེད་ལབ་དུས་ཅིག་ཚང་མས་ཀྱི་བརྩི་འཇོག་བྱས་མཐོང་ཆེན་པོ་ཞེ་པོ་བྱེད་ཀྱི་འདུག་བ། ཁོ་རང་ཚོ་བོད་ནས་སླེབས་པ་རེད་ཟེར་ནས། དེ་ནས་ད་ང་རང་ཚོ་ལ་དཀའ་ངལ་འདུག་སོ་སོའི་ཕ་མ་དང་ད་སྤུན་མཆེད་དང་བཅས་ཡོད་མ་རེད་བ། ཚང་མ་གསར་པ། ཐ་ན་སྐད་བ་ནི་ཡག་པོ་མ་གོ་བ་བྱས་བྱས། ཨ་ནི་ཅིག་ཡང་དཀའ་ངལ་འདྲ་བོ་ཅིག་ཆུང་ཙག་གི་དཀའ་ངལ་དེ་འདྲ་འཕྲད་ནས་ལབ་ས་མེད་ཀྱོག་འདྲ་བོ་ཞིག་ད་དེ་འདྲ་བྱས་ནི་ག་ལེ་ག་ལེ་སློབ་གྲྭ་ལ་བསྡད། ཨ་ནི་ཅིག་ཁྱིམ་ཚང་ཨ་མ་ལགས་རེད། སློབ་གྲྭ་དགེ་རྒན་རེད། ཚང་མ་མཉམ་དུ་འབྲེལ་བ་ཆགས་ཡོང་དུས། ཡང་རྦད་ཅིག་ཁ་ལོ་ནང་འདྲ་བོ་ཅིག་དངོས་གནས་ཚོར་ཐུབ་ཀྱི་འདུག་བ། ཕྱི་ལོགས་ལ་གུང་སེང་ཏོག་ཙམ་འགྲོ་བ་ནས་ཚུར་སློབ་གྲྭ་ལ་སླེབས་དུས་ང་རང་ཚོ་ཡིན་ན་ད་སོ་སོ་ནང་དངོས་གནས་དེ་འགྲོ་ས་མེད་དུས། ངས་སློབ་གྲྭ་ལ་ཚུར་སླེབས་དུས་སོ་སོ་ནང་སླེབས་ཀྱོག་འདྲ་བོ་ཞིག་རེད་པ། ད་སློབ་གྲྭ་ནང་ལོགས་སྤུ་གུ་རྒན་པ་དང་དེ་འདྲ་བརྙས་བཅོས་བཏང་ཡ་འདྲ་པོ་དང་མཚམས་མཚམས་ནས་གྲོད་ཁོག་རྒྱག་མ་རྒྱག་ད་དེ་ཚང་མ་ལ་ཡོང་གི་ཡོད་རེད་ད་རེད་པ། ད་International Boarding School དེ་འདྲ་ཡིན་ན་རེད། བརྙས་བཅོས་བཏང་ཡ་ད་དེ་འདྲ་ཡོང་གི་ཡོད་རེད། ད་ང་ཚོ་ད་མི་ཕ་གི་ལ་ཅིག་མི་ཚང་ཆེན་པོ་ཆུང་ཆུང་སྤུ་གུ་སྤྱོད་པ་ཡག་ག་སྡུག་ག་མང་པོ་ཡོད་རེད་པ། ད་དེ་ཚོ་བརྙས་བཅོས་བཏང་ཡ་ད་དེ་ཚོ་ད་ལྟ་བལྟས་ཡོང་དུས་ཡང་འདི་གཅིག་གི་ཁ་ལོ་སྡུག་ཅག་རང་རེད་མི་འདུག་ད་དེ་part of life ར། ང་ཚོ་མི་ཚེ་གཅིག་གི་ད་ཆ་ཤས་འདྲ་བོ་ཞིག་ཡག་སྡུག་ད་ཚང་མ་ཡོང་གི་རེད་པ། དེ་འདྲ་བྱས་རན་དང་པོ་སླེབས་དུས་ཁ་ལག་དེ་དཀའ་ངལ་ཞེ་པོ་བྱུང་བ། ང་ཚོ་ད་མ་ཡེ་བོད་ལ་ཡིན་ན་ད་དེང་སང་ཡིན་ན་ཨོར་གེ་ནིག་ལབ་རེད་པ། ད་ཤ་དང་ཅིག་ཕྱུར་ར་དང་ད་མར་དང་ད་དེ་འདྲ་རྐྱང་རྐྱང་གིས་གྲུབ་བྱས་པའི་ཁ་ལག་ཟས་རེད་པ། དེ་སླེབས་དུས་འབྲས་དཱལ་རེད། དེ་ནས་ཀྲིན་མོག་དང་ཚལ་འདྲ་མི་འདྲ་སྤྲད། ང་ཚོ་ད་མི་ནི་ཚལ་ཞེ་དྲག་ཟ་མྱོང་ཡོད་མ་རེད་པ། དེ་ང་ཁ་དེ་ཞིམ་པོ་ཆུ་མི་འཇུ། དེ་ནས་ཁ་ལག་ཟས་མ་ཐུབ་བྱས་ང་འཛིན་གྲྭའི་སྔོན་འགྲོའི་སློབ་གྲྭ་ཕྱིན། འཛིན་གྲྭ་དང་པོ་སླེབས་དུས་ཊི་བི་ན་བྱུང་བ། ཁ་ལག་ཞིམ་པོ་ཞེ་དྲག་ཟ་མཁན་ནུས་མི་འདུག་ཨ་ནི་དེ་འདྲ་དེ་འདྲ་བྱས། ཕྱིས་སུ་ཡང་ད་གོམས་ནས་ཡང་ད་དེང་སང་ཡང་རྒྱ་གར་ཁ་ལག་དེ་ཞིམ་པོ་འགྲོ་ཕྱིར་བ། གོ་བ་ལེན་ནས་དེ་ཟ་ཐུབ་ཡ་འགྲོ། ད་ཁ་ལག་དེ་དཀའ་ངལ་ཡོད་ས་རེད། དེ་ནས་སྐད་དེ་ཏོག་ཙམ་དཀའ་ངལ་རེད་པ། ནས་ཅིག་སློབ་སྦྱོང་དེ་ཚོ་ད་སོ་སོ་ང་མ་ནི་རེད་ལོ་ཆེ་ཆེ། ངའི་འཛིན་གྲྭ་གཅིག་པ་ཚང་མ་ང་རང་ལོ་ཆུང་བ་བྱས། ང་རང་སློབ་སྦྱོང་གི་མི་དགེ་རྒན་ག་རེ་ལབ་ན་ཡག་ག་ཤེས་ཀྱི་འདུག་པ། ད་མི་ལོ་ཆེ་ཡ་རེད་པ། དེ་འདྲ་བྱེད་དུས་དེ་འདྲའི་དཀའ་ངལ་ཁྱད་མེད། མ་གཏོགས་གཞན་པ་ད་སྐྱིད་པོ་རང་བྱུང་སོང་། ད་སློབ་གྲྭ་ལ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་སྤྱི་ཚོགས་ཁོ་རང་ང་ཚོ་ད་བོད་པའི་སྤྱི་ཚོགས་སྡུག་ས་ནས་བཤད་ན་ཏོག་ཙམ་ཏོག་ཙམ་དཀའ་ངལ་ཡོད། དེ་ནི་ཁྱོན་ཡོངས་ཀྱི་ད་ད་ལྟ་བར་དུ་དཔེ་ཡག་པོ་ཡོད་རེད། ག་པར་ཡིན་ན་རེད་པ། ཅིག་གཞུང་གི་ལྟ་རྟོག་ཡོད་རེད། སྒེར་ཚོགས་པ་སྐྱིད་སྡུག་གི་རེད། ཡང་ཅིག་དུ་བ་ཉིན་རེ་ད་མང་པོ་གི་བོད་པའི་མི་གཅིག་གིས་གཅིག་ལ་རོགས་པ་བྱས་བྱས་གཅིག་གིས་གཅིག་ལ་བདག་པོ་བརྒྱབ། ད་ནང་ང་ཚོ་ད་སྐྱབས་བཅོལ་བ་མང་པོ་ཡོད་རེད། ད་གཞན་པ་བྱས་ན་ཡང་ང་རང་ཚོ་དཔེ་ཁྱད་དུ་འཕགས་པ་རེད། རེད་པ། ལགས་སེ། ཨོ་ཁེ། ཨ་ནི་ད་ལྟ་དྲི་བ་གཅིག་ལ་ཡ་ད་ང་ཚོ་ཁྱེད་རང་རང་གི་ཕ་གི་གི་སློབ་སྦྱོང་དེ་ཁྱེད་རང་རང་གི་སློབ་སྦྱོང་ཆེད་ལས་དེ་འདྲའི་སློབ་སྦྱོང་དེ་འདྲ་བྱས་ཏེ་ད་ད་ལྟ་ཁྱེད་རང་གི་ད་ལྟ་ང་ཚོ་དམངས་གཙོ་གསར་ཁང་ནང་ལོགས་ལ་ཡ་ད་གསར་འགྱུར་བཤད་དུས་ཚོད་མི་མང་པོ་ཞེ་པོ་ཅིག་དགའ་མོས་ཆེ་བོ་རེད། ད་ང་རང་འདྲ་བོ་ཡིན་ན་དེ་ཡི་གི་ལ་ཉན་ཡ་དངོས་གནས་ཧང་སང་ཡ་དགའ་བོ་ཡོད། ཞོགས་ཀས་ཡར་ལངས་ནས་ཕྱིན་ནས་ཅིག་ཉན་ཡ་ད་ཅིག་མོ་ཊ་བཏང་ཡར་མར་འགྲོ་དུས་ད་དེ་ཉན་བདེ་བོ་དང་དེ་སྟབས་བདེ་བོ་ཞེ་པོ་ཅིག་དེ་ནི་ཁ་གསལ་བོ་དང་ཅིག་མི་འདུག་ནི་ཡིད་ཆེས་བྱེད་ཐུབ་ཡ་འདྲ་བོ་ཅིག་འདུག་འདི་བྱེད་དེ། ད་ཁྱེད་རང་གི་ད་ལྟ་གསར་འགྱུར་བཤད་བསྡད་ཡ་འདྲ་བོ་དེ། ད་ཁྱེད་རང་གི་སློབ་སྦྱོང་དེ་ཆེད་ལས་དང་དམིགས་བསལ་གྱི་འབྲེལ་བ་འདྲ་བོ་ཡོད་རེད། ཡང་ད་སྤྱི་ཚོགས་ཞབས་ཞུ་རང་འདྲ་བོ་ཆགས་པ་རེད། ག་འདྲས་ཟེར། ངས་ད་ད་ལྟ་གསར་འགྱུར་བཤད་དེ། ཕྱིས་སུ་ང་ཚོ་2019་འདྲ་པོ་བྱས་ནས་འགོ་བཙུགས་པ་རེད་པ། ལོ་མཇུག་འདྲ་པོ་བྱས་ནས། སྤྱིར་བཏང་ད་ངོ་མ་ང་ཚོ་དེ་འདྲའི་དྲ་ཚོགས་ཚོགས་པ་དེ་འདྲའི་ནང་ལོགས་ཡ་ཅིག་ད་གནས་སྟངས་འདྲ་མི་འདྲ་སྒང་ལ་དེ་དེ་སྐད་བཤད་བསྡད་ཀྱི་ཡོད་རེད། ཨ་ནི་ཅིག་བོད་དོན་གྱི་ཐོག་ལ་རེད། ཅིག་ད་འཛམ་གླིང་གནས་ཚུལ་ག་རེ་ཡིན་དེ་དེ་ང་ཚོ་དེ་ང་ཚོ་ག་ལོ་ཅི་འདྲ་མི་འདྲ་འདྲ་བོ་རེད། གསར་འགྱུར་རང་བྱེད་ཀྱི་ཡོད་མ་རེད། ནས་ཕྱིས་སུ་ད་ང་ཚོ་དེ་2019་ལོ་ཀོ་རོ་ན་གི་ནད་ཡམས་དེ་འགོ་བཙུགས་བྱས། ཨ་ནི་མི་མང་པོ་ཅིག་དམ་པོ་འདྲ་བོ་ཆགས་བྱེད་དུས། ད་ང་ཚོ་རྙོག་དྲ་བཤད་ཤག་ཞེ་དྲག་མི་འདུག་བ། ཚང་མ་གཅིག་པ་བསྡམས་ཚར་བ། དེ་ནས་གསར་འགྱུར་འདྲ་བོ་དེ་ད་ཏོག་ཙམ་ཏོག་ཙམ་ངས་བཤད་ཀྱི་ཡོད་རེད། དེ་སྔོན་ལ་ད་ལྟ་མང་གཙོ་གསར་ཁང་གི་ད་དྲ་བདག་གཙོ་བོ་ང་མ་རེད་བ། དགའ་ཕྱོགས་མ་རེད་བ། མོ་རང་གིས་གསར་འགྱུར་བཤད་ཀྱི་ཡོད་རེད། ངས་མཚམས་མཚམས་ནས་དུ་བ་ལ་ཏོག་ཙམ་ཏོག་ཙམ་བཤད་བསྡད་དུས། མོ་རང་གིས་ཁྱེད་རང་གསར་འགྱུར་བཤད་དེ་མི་མང་པོ་ཅིག་དགའ་པོ་བྱེད་ཀྱི་འདུག་མུ་མཐུད་ནས་ཏོག་ཙམ་བཤད་པ་ཡིན་ན་ཡག་པོ་འདུག་ཟེར་དེ་འདྲ་བཤད་ཀྱི་འདུག་ངས་མཚམས་མཚམས་ནས་ཏོག་ཙམ་ཏོག་ཙམ་ཀློག་ཨ་ནི་ཏོག་ཙམ་ཏོག་ཙམ་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་སློབ་གྲྭ་ནས་ཡང་ཅིག་ནམ་རྒྱུན་གསར་འགྱུར་ལ་ཏོག་ཙམ་ཁ་ལོ་ཀློག་ཡ་དགའ་པོ་འདྲ་པོ་བྱས། དེ་འདྲ་བྱེད་ཀྱི་ཡོད་མ་གཏོགས་ངའི་སློབ་སྦྱོང་སྦྱང་ཡ་དེ་ཡང་གསར་འགྱུར་དང་འབྲེལ་བ་ཡོད་མ་རེད། ང་ཁོ་མར་སི་རེད། ད་ཚོང་དང་རྩིས་དང་དེ་འདྲ་ཡིན། ད་དེ་ཚོ་རེད་པ། ཁོ་གསར་འགྱུར་ཡིན་ན་ཡང་be a journalist འགྲོ་དགོས་རེད་པ། དེ་མ་རེད། ནས་ད་དེ་འདྲས་བྱས་བྱས་སོ་སོ་ནམ་རྒྱུན་གསར་འགྱུར་ཀློག་བསྡད་ཀྱི་ཡོད་དུས། དེ་གཅིག་བྱས། ཨ་ནི་ནམ་རྒྱུན་ནས་ཅིག་སྐད་ཆ་འདྲ་བོ་བཤད་བསྡད་ཀྱི་ཡོད་དུས། ཡང་གསར་འགྱུར་དེ་ཁོ་ནང་དོན་དེ་ཡོད་པ་གཅིག་ལ་ཕར་ཕྱོགས་དེ་མགོ་ཚོས་ཡ་ལ་གནས་སྟངས་བཤད་སྟངས་འདྲ་མི་འདྲ་ཡོད་རེད་པ། རྦད་ཁོ་ར་ཚིག་མཐོ་པོ་དང་ཆེད་ལས་པ་ཞེ་པོ་ནང་བཞིན་བཤད་ཡ་བྱས་ན། ཡང་ཕར་ཕྱོགས་ཉན་མཁན་དེ་དེ་ག་ཙམ་གྱི་སློབ་སྦྱོང་མེད་ན། ཡང་དེ་མགོ་ཚོས་ཐུབ་མ་རེད། བྱས་ཙང་ད་ངེད་ཀྱི་གསར་འགྱུར་བཤད་དེ་མང་ཆེ་ང་ཚོའི་ཁ་སྐད་ལབ་དགོས་རེད་པ། ད་ང་ཚོ་མི་གཅིག་གཉིས་སྐད་ཤེས་ཀྱི་ཡོད་རེད་ནང་བཞིན་བྱས་བྱས། ང་ཚོ་ཇ་འཐུང་ས་ཅིག་ལ་གནས་ཚུལ་བཤད་པ་ཡིན་ན་ཁོ་གསར་འགྱུར་བཤད་སྟངས་དེ་ཡང་ང་ཚོ་ཅི་འདྲ་མི་འདྲ་རོ་ཆགས་ཀྱི་རེད་པ། ད་དེའི་གི་གནས་ཚད་ལ་མར་ཕབ་བྱས་རེད་པ། ཤེས་ཀྱི་ཡོད་རེད། ད་གསར་འགྱུར་བཤད་དེ་མང་ཆེ་དེ་ད་འཛམ་བུ་གླིང་གི་ཁྱོན་ཡོངས་ཀྱི་ད་དཔལ་འབྱོར་གྱི་གནས་སྟངས། ད་ལྟའི་འཛམ་བུ་གླིང་གི་ད་geopolitics ལབ་པ་ཆབ་སྲིད་ཀྱི་གནས་སྟངས། ཚོང་གི་གནས་སྟངས། ཨ་ནི་ད་དེ་འདྲའི་མང་པོ་ཅིག་བྱས། ཡང་ཅིག་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་རེད། ཡང་ཚན་རིག་དང་འབྲེལ་བའི་ཐོག་ནས་རེད། ཡང་དེ་འདྲའི་ཏོག་ཙམ་ངས་ཁ་ལོ་ད་ཁྱབ་པ་བྱེད་ཀྱི་ཡོད་པ། འོ་དེ་ང་ཚོས་ད་བོད་པའི་སྤྱི་ཚོགས་ནང་ཡིན་ན་དེ་འདྲ་ཅིག་གོ་ན། འདི་ཡང་ཅིག་མི་གཞན་པ་ཅིག་ལ་ཁོ་བསམ་བློ་བཏང་ཡ་ན་རེད། ཡང་ངས་ཆོས་ཁ་ཤས་ཡང་ཅིག་དགེ་འདུན་པ་དེ་ཚོ་གིས་ད་གསུང་ཆོས་མང་པོ་གནང་གི་ཡོད་རེད། ནང་ཆོས་ངོ་སྤྲོད་མང་པོ་བྱེད་ཀྱི་ཡོད་རེད། ཨ་ནི་དཔེ་དེ་ཚོ་རྟག་པར་རེ་ཞིག་ཅིག་གནའ་སྔ་མོ་སྔ་མོ་སངས་རྒྱས་ཞལ་བཞུགས་བསྡད་པའི་སྐབས་སུ་སྒྲུང་འདི་འདྲ་དཔེ་བཞག་བསྡད་པ་ཡིན་ན། དེང་སང་གི་མི་གིས་དེ་ཡ་བསམ་བློ་འཁོར་ཐུབ་མ་རེད་པ། ད་དེ་ཞིག་དོན་དེང་སང་གི་ཅིག་ད་དུ་བ་ལ་སྤྱི་ཚོགས་ནང་ལོགས་ལ་ཡག་སྡུག་ག་རེ་བྱུང་ཀྱོག་ཚང་མ། ངས་ཏོག་ཙམ་བཤད་པ་ཡིན་ན་ཀུན་སྐུ་ཞབས་རྣམ་པ་གིས་དེའི་བློ་ལ་ཉར་བྱས། ངས་ངོ་མ་ས་ཆ་གཅིག་ཏུ་དེ་འདྲ་བྱུང་བ་རེད་ཟེར། ད་2015་ལོ་ལ་རྒྱ་གར་ལ་དེ་འདྲ་བྱུང་བ་རེད་ཟེར། 2020་ལོ་ལ་དེ་འདྲ་བྱུང་བ་རེད་ལབ་ན། ཆོས་འདི་དང་ད་ལྟའི་གི་བྱུང་ཀྱོག་གཉིས་དེ་རྦད་འབྲེལ་བ་ཡོད་བསྡད་པ་བྱས། ཨ་ནི་མི་ཕར་ཕྱོགས་དེ་གོ་བ་ལོན་ཐུབ་ཀྱི་རེད་པ། ད་དེ་འདྲའི་ཆེད་དུ་ངས་གསར་འགྱུར་ག་རེ་ཡིན་ན་ཚང་མ་འགྲོ་ཁྱབ་པ་བྱས། བཤད་ཡ་དེ་མང་ཆེ་ད་རྒྱལ་སྤྱིའི་གསར་འགྱུར་གཙོ་བོ་བྱས་པའི་ཐོག་ནས་ནི། རྒྱ་ནག་ནང་གི་ཡང་གནས་སྟངས་འདྲ་བོ་ག་རེ་ག་རེ་འགྱུར་བ་འགྲོ་གི་མེད་དེ་ཚོ་དེ་ཞིག་ཡོད་པ། ང་རང་ཚོ་བོད་པའི་གསར་འགྱུར་དེ་ད་བོད་གཞུང་གི་དྲ་ཚིགས་ཡོད་རེད། ཨ་ནི་ད་བོད་གཞུང་གི་བར་ཡོད་པའི་ཨ་ནི་གསར་ཁང་ཁག་ཡོད་རེད། ཁོ་རང་ཚོ་གི་ཡང་བཤད་ལུགས་བཤད་སྟངས་གཅིག་གི་འགྲོ་སྟངས་གཅིག་ཡོད་རེད། ད་ངས་དེ་རྒྱལ་སྤྱིའི་གི་གསར་འགྱུར་ག་རེ་བཀོད་པ་ད་ག་རང་བཤད་ན། དེ་ངའི་གི་གསར་འགྱུར་དེ་ཕྱོགས་ཞེན་བྱེད་དགོས་ཡ་གང་ཡང་ཡོད་མ་རེད། རྒྱལ་སྤྱིའི་གསར་འགྱུར་ངས་ཀྱི་ཕྱོགས་ཞེན་བྱས་ནས་དེ་འགྱུར་བ་བཏང་ཐུབ་མ་རེད་ལ། ང་ལ་ཁེ་ཕན་གང་ཡང་ཡོད་མ་རེད་བ། ཡང་ང་རང་ཚོ་བོད་པའི་གསར་འགྱུར་འགྲོ་བས་ན་རྐྱང་སྐུམ་མང་པོ་བྱས་ན། ང་རང་གི་ལྟ་བ་དེ་བླུགས་ཆོག་གི་རེད་བ། རྒྱལ་སྤྱིའི་གསར་འགྱུར་ནང་ལ་ངའི་ལྟ་བ་བླུགས་ནས་འགྲོ་ཡ་གང་ཡང་ཡོད་མ་རེད། ད་ནི་ངས་རྒྱལ་སྤྱིའི་གསར་འགྱུར་རང་ལ་ལག་པ་འཆང་བྱས་བཤད་བསྡད་བྱས། ཨ་ནི་དེ་མང་པོ་ཅིག་དགའ་པོ་བྱེད་ཀྱི་འདུག་བ། ད་མང་པོ་ཅིག་དགའ་པོ་བྱེད་དུས་ནི་ང་ཁ་སང་ད་དུ་ས་གློ་བུར་དུ་ཡང་ད་སོ་ང་ཚོ་ལོ་གཉིས་ད་བད་ནད་ཡམས་ཀྱི་བར་ལ་བསྡད་བསྡད་པ་རེད། ལས་ཀ་ཞེ་དྲག་མེད་པ་བྱས་ནས། ད་ཕྱིས་སུ་ཡང་ཚང་མ་སོ་སོའི་འཚོ་བ་ལས་ཀ་བྱེད་དགོས་ཀྱི་འདུག་ཁོ་ཉན་མཁན་དེ་གིས་ཉན་ནས་འགྲོ་ཆོག་གི་རེད་བ། ད་ངས་གསར་འགྱུར་བཤད་དེ་ད་མངོན་ཤེས་ཡོད་མ་རེད། ད་ཀློག་རེད། གསར་འགྱུར་ག་རེ་ཡིན་ན་ཀློག་ཨ་ནི་གསར་འགྱུར་ཁ་ཤས་གསར་འགྱུར་དེའི་ནང་ནས་མགོ་མ་ཚོས་ན། ཡང་གསར་འགྱུར་གཞན་པ་ནང་ལོགས་ལ་དེ་འབྲི་སྟངས་ག་འདྲ་བྲིས་འདུག་དེ་བལྟས། འདི་གཉིས་ཚིག་ཕལ་སུ་འགྲིག་པ་ཡིན་ན་ཨ་ནི་ཏོག་ཙམ་ང་ཚོ་གི་སོ་སོ་མགོ་ཚོས་ཀྱི་འདུག་བ། འདི་མ་ཤེས་ཨ་ནི་ངའི་གསར་འགྱུར་ཏོག་ཙམ་གཏུབ་བྱས་འདུག་ཤོག་གུ་ནང་ཡོད་རྒྱུ་དེ། དེ་ཁ་པར་ནང་པར་བརྒྱབ་བྱས་ཨ་ནི་འདི་ཟུར་ལ་གསོག་དེ་མ་གཏོགས་ད་ང་ནོར་དེ་བྱེད་དགོས་ན་ཁག་པོ་ཡོད་རེད། ཡི་གེ་བྲིས་ཟིན་བྲིས་རྒྱག་དགོས་ན། དེ་མང་པོ་ཞིག་ཡོད་ན་དེ་ཀློག་ཨ་ནི་དེ་བཤད་བྱས་ད་ག་ལེ་ག་ལེ་བྱས་ད་ཆེད་ལས་པ་རུ་ཆགས་འགྲོ་ཆགས་འགྲོ་བྱས་བྱས། ད་གསར་འགྱུར་མགོ་དེ་ཏོག་ཙམ་ཏོག་ཙམ་མཐོང་ན་ནི་བར་མ་ང་རང་གིས་ད་ཀློག་གཅིག་ཀློག་ཚར་དུས་ཤར་ཤར་བཤད་ཐུབ་ཡ་འབྱོར་བ། དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཆེད་ལས་པ་རང་ད་མ་རེད། ལགས་སེ། བྱས་ཙང་ད་ང་ཚོ་དེ་གསར་འགྱུར་ད་རྟག་པར་ཞིག་ཉན་དེ་ད་ཉིན་ཉིན་ཞིག་ཉན་ནས་ཡིན་ན། ཁོ་དེ་ཉལ་བསྡད་བསྡད་ན་ཁོ་ཡིན་གཅིག་མིན་གཅིག་སེམས་པ་དེ་མ་བདེ་བ་ཡིན་ན་ཡང་ཁོ་ལས་ཀ་གཞན་པ་དེ་འདྲ་བྱེད་ཆོག་ད་ཨ་འཇུ་ལ་མཇལ་ཡ་ད་ཅིག་ག་རེ་ཡིན་ནོ་བྱེད་ཆོག་ད་ཁྱེད་རང་འགྲོ་འདི་ལ་སེམས་པ་བརྟན་དགོས་རེད། དུས་ཚོད་བརྟན་དགོས་རེད། ད་ང་ཚོ་ཁ་སང་རང་བཙོན་ཁང་ནང་ལ་ཡོང་བ་རེད། འདི་ལ་ཡ་ཁྱེད་རང་ད་ཅིག་དཔེ་དྲི་བ་ཚ་བོ་ད་ད་ག་ནང་བཞིན་གི་ཡང་ཅིག་ད་ལྟ་ཁྱེད་རང་གི་ལས་གནས་གང་འདུག་བ་དེ་ག་ཅིག་ཡང་དེ་ཚོ་ཡང་མ་ཕེབས་དགོས་ཡ་ད་མང་པོ་བྱས་ཏེ་དེ་ལ་ཡ་དུས་ཚོད་མང་པོ་ཞེ་པོ་ཅིག་བརྟན་དགོས་ཡ་འདྲ་བོ་འདུག་དེ་ལ་ཡང་ཅིག་དམངས་གཙོ་ས་ཁོངས་ནང་ལོགས་ལ་ཡ་ད་དུས་ཚོད་མང་པོ་བཏང་བཏང་བྱས་ནས་གསར་འགྱུར་བྱེད་དགོས་རེད། དེ་ལ་ཡང་ཅིག་གདོང་ལེན་བྱེད་དགོས་ཡ་འདྲ་བོ་ཅིག་ད་དཀའ་ལས་འདྲ་བོ་མི་འདུག་དེ་སྐོར་ལ་ཅིག་གསུངས་ན། ད་གདོང་ལེན་བྱས་ཏེ་གསར་འགྱུར་བཤད་པའི་སྐབས་སུ་ད་ཆེ་ཤོས་རེད། གང་ཡིན་ཟེར་ན་ད་དེ་འདྲའི་ཁང་པ་ཁ་སང་མེད་པ་བྱས། ད་ངོ་མ་འདུག་བས་ན་ང་དགུན་ཁ་ཟླ་བ་6་ནང་ལ་ང་གཅིག་པུ་རེད། ནས་ཡང་ཕྱི་ལོགས་ཀྱི་ཁོར་ཡུག་དེ་སྐད་ཚ་པོ་འདུག་བ། ངས་འདུག་ས་ཁྲུས་ཁང་ནང་འགྲོ་བྱས་བཤད་ཀྱི་ཡོད་རེད། སྒོ་བརྒྱབ་ནས་བཤད་ན་སྐད་དེ་གཙང་མ་སླེབས་ཀྱི་རེད་བ། ཉན་མཁན་དེ་ཚོ་གིས་གསར་འགྱུར་ཉན་འདུག་ཕྱི་ལོགས་དེ་ནས་ཀྲང་ཀྲང་ཀྲང་སྐད་མང་པོ་གོ་ན་མི་ཁ་ཤས་ལ་འདི་སུན་པོ་འདུག་བ། དེ་བྱས་ནས། ཡང་ད་ལྟ་ཡིན་ན་ང་ནང་མི་ཚང་མ་ཡོད་དུས་ཡང་ཅིག་རུམ་ཁ་སང་ཡར་ཐོག་ཁར་འགྲོ་བྱས་ང་ཚོ་ཆུ་ཁང་ནང་འགྲོ་བྱས་ཡང་སྒོ་བརྒྱབ་ནས་བཤད་འགྲོ། ད་འདི་པར་དེ་དུས་ཚོད་ཏོག་ཙམ་ཅིག་ཁ་ལོག་ད་གསར་འགྱུར་བཤད་བསྡད་པའི་སྐབས་སུ་ཡང་ཁྱིམ་ནས་སྐད་བཏང་ཡ་འདྲ་བོ། ཡང་ཁ་པར་སླེབས་ཡ་འདྲ་བོ། ད་འདི་དཔེ་ལྕགས་སྲིན་པོ་ཡོད་རེད་རོ། འདི་གཅིག་རེད། གཞན་པ་ད་ངས་ཀློག་ཡ་དེ་ད་ཞོགས་ཀས་ཆུ་ཚོད་5་པ་ལ་གཉིད་སད་ན་ང་ལམ་སང་མར་ཉལ་མེད། ཁྱེད་རང་མང་ཆེ་6་པ་7་པ་ལངས་ཀྱི་ཡོད་རེད། ཨ་ནི་གསར་འགྱུར་ཏོག་ཙམ་བལྟས། འདུག་བ་ཚོང་ཁང་ནང་འདུག་བ་ད་ནམ་རྒྱུན་བྱས་ཏེ་དུས་ཅིག་ཡར་མར་རྩིས་ཁྲ་བཟོ་ཡ་འདྲ་བོ་ད་ཡང་མི་ཚོང་པ་ལ་འབྲེལ་བ་བྱས་ཏེ་བྱས་ཏེ་དགོས་འདུག་བ། དགོང་དག་ཡང་མར་ཉལ་ཁ་ལ་མོ་དེ་ཡ་ཆུ་ཚོད་ཕྱེད་ཀ་ཅིག་ཡང་དེའི་ཀློག་ད་ཉལ་གི་ཉལ་གི་དེའི་ཀློག་བྱས་དེ་བཞག་ད་དེ་བྱེད་དུས་ཉི་མ་རེ་ཡ་བཤད་ད་ཚང་མ་བྱས་ནས་ཆུ་ཚོད་2་དང་ཕྱེད་ཀ་3་ད། བཏང་གི་ཡོད་ད་དུས་ཚོད་རེད་བ། ཨ་ནི་བཤད་དེ་ད་ངས་ད་མཚམས་མཚམས་ནི་མང་པོ་འགྲོ་བྱ་དེ་སྐར་མ་20་30་ཆགས་ཀྱི་འདུག་བ། མང་ཆེ་སྐར་མ་10་15། ད་ཁོ་བཤད་བསྡད་པའི་སྐབས་སུ་ཡང་སེམས་ག་རོ་བཤད་ཚར་དུས་ཡང་ཚིག་ཏིས་ནོར་ན་ང་མར་འཐེན་བཞག་གི་ཡོད། ད་ག་རང་ཡང་སུབ་ཅིག་བརྒྱབ་ནས་མར་བཞག་ན་ཡག་པོ་མི་འདུག་བསམ་གྱི་རེད་བ། ཡང་མགོ་ནས་ཕྱིན་ནས་མར་བཤད་ཀྱི་ཡོད། ད་དེ་ཚོ་ཚང་མ་དུས་ཚོད་ཏིས་བཏང་དགོས་པ་རེད་ད། འདི་ད་ཡུ་ཊུབ་པར་འདྲ་བོ་ད་དེ་འདྲ་ཡིན་ན་ཡང་ཁོ་རང་བཟོས་ཨེ་ཌིཊ་བྱས་ཚང་མ་བྱས་རོ། ད་ངེད་ཀྱིས་གཅིག་བཤད་ཚར་དུས་ད་ག་རང་མར་འགྲོ་ཡ་དེ་མིན་ན་བསུབ་ན་མགོ་ནས་གང་ཟག་འགྲོ་དགོས་རོ། ད་དེ་ཚོ་ཚང་མ་གདོང་ལེན་འདྲ་བོ་རེད། ཡིན་ན་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ཡ་ངེད་ཀྱིས་སྤྲད་ཐུབ་ཡ་ད་ལས་ཀ་བྱེད་ཡ་དེ་འདྲའི་སྐད་བྱུང་གི་ཡོད་མ་རེད། འདི་ད་འདི་གི་གསར་འགྱུར་བས་བློ་ཟུར་དུ་གནས་པ་ནི་རྒྱལ་སྤྱིའི་གསར་འགྱུར་རང་བཤད་པས་ན། ད་ང་ཚོ་སློབ་སྦྱོང་ཁ་ཤས་ཀློག་དེབ་ནང་ནས་སྦྱང་གི་ཡོད་རེད་པ། སློབ་སྦྱོང་ཁ་ཤས་ད་ལྟ་སྐབས་བབ་སྐབས་བབ་ཀྱི་གནས་ཚུལ་དེ་གསར་འགྱུར་བརྒྱུད་ནས་ང་ཚོ་སྦྱང་གི་ཡོད་རེད་པ། ད་ཁོ་དབྱིན་ཇི་ཀློག་ཤེས་མཁན་གསར་འགྱུར་ལ་དོ་སྣང་ཡོད་མཁན་ཚོ་ཁོ་རང་ཚོ་ཀློག་རེད་པ། དེང་སང་དྲ་རྒྱའི་ནང་ཁ་པར་ནང་ག་ཚོད་ཀློག་ཀློག་རེད་པ། ཨ་ནི་ཡང་ཁ་ཤས་ཡང་ཀློག་མ་ཤེས་མཁན། ཡང་དབྱིན་ཇི་གི་ནས་བོད་ཡིག་ཡག་པོ་ཡོད་ན་དབྱིན་ཇི་ཡག་པོ་མེད་པ། ཡང་དབྱིན་ཇི་ཡག་པོ་ཡོད་ན་ཀློག་ཡ་དགའ་བོ་མེད་པ། དེ་འདྲས་ཡོང་གི་འདུག་པ། ཀློག་ཡ་དུས་ཚོད་མེད་པ། ད་འདི་འདྲ་བྱེད་ཡོང་དུས་ངེད་ཀྱིས་གཅིག་མི་གཅིག་གིས་དུས་ཚོད་བཏང་ནས་མི་100་ལ་ཕན་གྱི་ཡོད་ན་འགྲིག་གི་འདུག་བ། ནི་ད་ད་ལྟ་ངའི་གསར་འགྱུར་ཉན་ས་དེ་ཡ་5000་ལྷག་ལྷག་ཅིག་མ་རེད་པས། 5000་རེད། 6500་རེ་ཅིག་ཡོད་རེད་བ། ད་དེ་ནང་ལ་མི་6000་ཙམ་གྱིས་ད་རྟག་པར་ཉན་གྱི་ཡོད་རེད། ད་ཁ་ཤས་དེ་ཡར་མར་དུས་ཚོད་ཁོམ་མ་ཁོམ་ཅིག་མ་རེད། ད་དེ་ང་རང་གི་ཅིག་ཆོས་ལབ་ནི་རེད། སྤྱི་ཚོགས་ཞབས་ཕྱི་ལབ་ནི་རེད། དགེ་བ་ལབ་ནི་རེད། ད་ཚང་མ་ང་རང་གི་འདི་ཡིན་བསམ་བྱས་ནས་ང་རང་གི་དུས་ཚོད་བཏང་འབད་བརྩོན་བྱེད་ཀྱི་ཡོད་པ་མ་རེད། བྱས་ཙང་ད་ལྟ་ཁྱེད་དེ་དེ་ན་གསར་འགྱུར་བཤད་འདྲི་བྱེད་དེ་དེ་ཙང་ཙང་ད་ང་འདྲ་བོ་ཡིན་དེ་ད་གང་ལ་ཅིག་ཞུ་ཡི་སང་གསར་འགྱུར་དེ་ཉན་ཡ་དང་དངོས་གནས་ཧང་སང་དགའ་བོ་ཡིན་དེ་ཙང་ཙང་ད་ལས་ཀ་འགྲོ་ཚར་ནང་ལས་དེ་ཁྱེད་པར་ཚང་མ་ཧྲག་ལ་བཏང་གི་རེད་བ། ད་དེ་ཁྱེད་སྐད་བཤད་དེ་ཚང་མ་ཡི་གེ་གང་ལ་དེ་ཅིག་ཏག་ཏག་འགྲོ་ལས་གི་ད་ཁྱེད་བཤད་དེ་གི་འདུག་ལ་ཡ་ཞུ་མི་འདུག་ད་དེ་ཐོག་ཙང་དེ་སྒུག་བསྡད་ཡ་ཞུ་ད་ག་དུས་ཚར་གི་འདུག་ས་ཡ་ཞུ་མི་འདུག་དེ་དངོས་གནས་ཞོགས་ཀས་སྔ་དྲོ་ཞིག་ནི་ཞོགས་ཀས་ཡར་ལངས་ད་ཞོགས་ཀས་ལས་ཀ་འགྲོ་དགོས་རེད་བ། ལས་ཀ་མ་འགྲོ་སྔོན་ལ་ཞོགས་ཇ་འདྲ་བོ་ཆུང་ཆུང་ཞིག་བཟོས་ནི་ད་ཅིག་ག་བ་དེ་བྱེད་རྒྱུ་དེ་ཉིད་ནི་ཁ་ལག་ཟ་འདྲེ་འགྲོ་གི་དེ་ད་ང་གཅིག་པོ་མ་རེད། ད་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཞེ་པོ་ཅིག་དེ་དཔེ་ཐོག་བཅུག་གི་འདུག་ད་ག་ཅིག་ལབ་ན་ཁྱེད་རང་གི་ལབ་གི་འདུག་ད་ལབ་གི་མ་རེད། ད་ཡིན་ནའི་ཅིག་བྱེད་རྒྱུ་མི་འདུག་མ་གཏོགས་ཅིག་ཅིག་རེད་འདུག་ད་ལབ་ཡ་ཞིག་མི་འདུག་ད་དེ་གི་ད་ནང་དེ་ནང་བསྟན་འདྲ་བོ་ཞིག་མི་འདུག་དེ་ཁྱེད་རང་གི་དེ་བཤད་རྒྱུ་དེ་ནང་ལོགས་སུ་ལེན་རྒྱུ་དེ་མི་མང་པོ་ཞེ་པོ་ཅིག་དེ་བྱེད་ཀྱི་འདུག་དེ་དངོས་གནས་མི་མང་པོ་ཞེ་པོ་ཅིག་ལ་དཔེ་ཐོག་བཅུག་གི་འདུག་དེ་ཧ་ཅང་ཡག་པོ་འདུག་ཨ་ནི་ད་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ད་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་མང་ཆེ་བ་ཅིག་གིས་ད་དཔེ་ཁ་ཅིག་ལབ་ན་ངོ་མཁྱེན་གྱི་ཡོད་རེད་བ། ད་དངོས་གནས་ངོ་མཁྱེན་གྱི་ཡོད་རེད། ཁྱེད་རང་ལ་ཡང་དགའ་མོས་བྱེད་མཁན་མི་མང་པོ་ཞེ་པོ་ཅིག་རེད། དེ་འདྲ་བྱས་དུས་ལ་ད་མི་སུ་ཡིན་ན་ཡང་མི་གཅིག་ད་སྐད་གྲགས་ཆེན་པོ་ཆགས་ན་ཅིག་རྒྱལ་སྤྱིའི་སྒང་ལ་སྐད་གྲགས་ཆེན་པོ་ཆགས་ན་རེད། ཡང་ཅིག་བོད་པའི་ནང་ཁུལ་ཡིན་ན་ཅིག་ད་ཁོར་ཡུག་གཅིག་ནང་ལོགས་སྐད་གྲགས་ཆེན་པོ་ཅིག་ཆགས་མི་ཚང་མས་དུས་ངོ་ཤེས་དུས་ཡང་ཅིག་ གསར་འགྱུར་བཤད་ཡ་སྒང་ལ་ཡིན་ནའི་འདྲ། ཡང་གང་ཅིའི་ཐོག་ནས་ཅིག་མ་དགའ་བ་བྱེད་མཁན་ཟེར་ན་མི་འདུག་ཕྲག་དོག་བྱེད་མཁན་ཟེར་ན་མི་འདུག་ཡ་འདི་འདྲའི་སྒང་ལ་ཅིག་ཡོང་གི་འདུག་ད་འདི་སྒེར་ལ་ང་ད་ལྟ་ཁྱོད་གསར་འགྱུར་དེ་འདྲ་བཤད་ནི་ལ་ནི་དེ་འདྲའི་དམིགས་བསལ་ད་བྱུང་མ་སོང་། ད་མཚམས་མཚམས་ང་རང་དོགས་པ་འདྲ་བོ་བྱས་ན་ད་ཅིག་བོད་ལ་ཕ་མ་ཡོད་རེད། ཨ་ནི་ཡང་ཅིག་ད་ཕ་མ་ད་ལྟ་ད་ཉམས་ལེན་ན་ལོ་83་བྱས། ནི་འདུག་སེ་ང་ཅིག་ཐུག་ག་འགྲོ་ཐུབ་ན་བསམ་གི་ཡོད་བ། ད་འདི་ཡང་གནོད་འགྲོ་སྐྱེལ་གི་མེད་འགྲོ་བསམ། ད་སོ་སོ་བི་ཛ་རག་ཡ་ལ་འགྲོ་བ། དེ་འདྲ་ཅིག་དོགས་པ་ཡོང་གི་འདུག་བ། ནི་ད་ང་འདུག་ས་སྤྱི་ཚོགས་དྲ་རྒྱའི་ནང་ལོགས་ཡ་ད་ང་ཚོ་འདུག་ས་ཊེ་ལི་གྷི་རམ་དེ་འདྲ་ནང་ལོགས་ལ་ང་ཚོ་བོད་པའི་ཆབ་སྲིད་དང་འབྲེལ་བའི་ཐོག་ནས་ད་ལྟའི་བཙན་བྱོལ་བོད་མིའི་ད་སྒྲིག་འཛུགས་བོད་གཞུང་གི་ཅིག་དཀའ་རྙོག་འདྲ་མི་འདྲ་སྒང་ལ་བགྲོ་གླེང་བྱེད་ཀྱི་ཡོད་རེད། ཡང་དེ་འདྲའི་སྐབས་སུ་སོ་སོའི་གི་བསམ་ཚུལ་དེ་བཤད་ཀྱི་ཡོད་པ། ད་དེ་འདྲའི་བྱེད་དུས་སྐབས་སུ་ཕར་ཕྱོགས་དེ་གི་བསམ་ཚུལ་ལ་དགག་པ་རྒྱག་མ་ཐུབ་དུས། ཁྱོས་གསར་འགྱུར་རྫུན་མ་བཤད་ཀྱི་ཡོད་པ་ལས་འདྲ་བོ་དང་། མི་མང་མགོ་སྐོར་བཏང་གི་ཡོད་པ་ལས་འདྲ་བོ་དང་། ཨ་ནི་ཅིག་གསར་འགྱུར་ཆོ་མེད་རྐྱང་བཤད་ཀྱི་ཡོད་པ་ལས་ད་དེ་ཁ་བཏང་བཏང་གི་རེད་ད། ཡིན་ནའི་དེ་ངས་ག་རེ་བསམ་གྱི་ཡོད་ལབ་ན། ད་ང་རང་སེམས་ནང་ལོགས་ལ་སོ་སོ་གིས་སྡུག་ཅག་བྱེད་ཀྱི་ཡོད་ན། ཨོ་ད་མིས་ཧ་གོ་ཤག་བསམ་ཡས་བྱུང་གི་རེད་བ། དེ་གལ་སྐྱེ་མི་འདུག་བ། སོ་སོ་ད་བཤད་རྒྱུ་དེ་ཚང་མ་དངོས་གནས་སུ་གང་གཅིག་ལ་རེད་བ། ང་ཚོའི་བོད་པའི་ཆབ་སྲིད་ནང་ལོགས་ནས་ཅིག་ལྟ་བ་ལངས་ཕྱོགས་ག་རེ་ཡོད་ན་སུ་གཅིག་ལ་ཕོག་ཐུག་མ་འགྲོ་བའི་གསར་འགྱུར་བཤད་བསྡད་ཀྱི་ཡོད་བ། བྱས་ཙང་ད་ངས་གསར་འགྱུར་འདི་བཤད་ནས་ཨ་ནི་ཁྱོད་ཀྱིས་མི་འདི་ལ་ལྡིར་ཤག་ལབ་རོགས་དང་། མི་འདི་ལ་སྡུག་ཅག་བྱས་ཤག་བཤད་ཤག་ལབ་ཤག་རོགས། ད་འདི་འདྲ་ང་ཕལ་ཆེར་ཅིག་མེད། ད་ལྟ་བར་དུ་དགོངས་དག་འཁྱེར་ཡོང་ངེས་རེད་བ། སོ་སོ་ཡིན་ན་མེད་བསམ་གྱི་ཡོད་བ། བྱས་ཙང་ད་འདི་འདྲ་མེད་ཀྱི་ཅིག་ཏིས་ཁ་ར་ཁ་ར་ན་ར་ས་ཡི་རྩེ་དེ་འདྲ་རྒྱབ་པ་རེད་དེ། ཁྱེད་འདི་ལ་ང་འདི་ཁ་ལོར། གནོན་ཤུགས་འདྲ་བོ་གང་ཡང་མི་འདུག་ཨ་དོན་སྒེར་དངོས་སུ་ཁོ་རང་དེ་ཡོང་བྱས་ད་ཅིག་སོ་སོ་ལ་ཡང་དེ་འདྲའི་སྐྱོན་བརྗོད་བྱེད་མཁན་དེ་འདྲ་གང་ཡང་བྱུང་མ་སོང་། ད་མང་པོ་ཅིག་གིས་ངའི་གསར་འགྱུར་འདྲ་བོ་བཤད་བྱས་ང་ཚོང་ལས་ན་དཔེ་མི་སྲིད་ཀྱི་ད་ཕན་ཐོགས་ཆེན་པོ་ལབ་རེད་བ། དམིགས་བསལ་གྱི་དགེ་འདུན་པ་རྣམ་པ་གིས་ངའི་ཅ་ལག་དེ་ཚོ་གཟིགས་ཡ་ད་ཅིག་ཡག་པོ་ཡོད་པ་ཡིན་ན་རེད་མེད་པ་ཡིན་ན་རེད། གང་ལྟར་ཁོ་རང་ཚོ་གིས་རྒྱབ་སྐྱོར་རང་ཆེད་དུ་དཔེ་མི་སྲིད་གཟིགས་གནང་གི་རེད། ང་རང་ཡིན་ནའི་ཅ་ལག་བཙོང་ཡ་དེ་ཚོ་ཚང་མ་ཅིག་ཁ་ལོ་དངོས་གནས་གྲྭ་བླ་མ་ལ་བསྐོ་ཡ་གི་དེ་ང་རང་གིས་ཞིབ་འཇུག་བྱས་ཨ་ནི་དཔེ་བཟོས། ད་ང་ཚོས་ཅ་ལག་གཅིག་བཟོས་པ་དང་སེམ་པལ་བཟོས་པ་དང་གོང་ཁྱད་པར་ཞེ་པོ་ཡོད་རེད། སེམ་པལ་དེ་གཅིག་བཟོས་དུས་གོང་ཌ་བལ་སྤྲད་དགོས་རེད། ཡང་དེ་མ་འགྲིག་ན་ཡང་བསྐྱར་གཅིག་བཟོ་དགོས་རེད་བ། དེ་གཅིག་བཟོས་གཉིས་བཟོས་ཨ་ནི་ཚང་མ་འགྲིག་ངེས་ཆགས་ན་ད་ཨ་ནི་མར་སྟོན་དགོས་རེད་བ། ཨ་དེ་འདྲས་བྱས་ཏེ་དེ་ཚོ་ཚང་མ་རེད། ཨ་ནི་རྒྱུ་ཆ་དེ་ཚོ་ཚང་མ་ད་ཅིག་འདྲ་མི་འདྲ་ཁྲོམ་ལ་མང་པོ་འགྲོ་བ། ཨ་ནི་ཅིག་དམིགས་བསལ་གྱི་རྒྱུ་ཆ་ཡག་ག་གོང་བདེ་བོ་སྒང་ལ་མར་སྟོན་ཐུབ་ཡ་ད་དེ་འདྲ་གི་འབད་བརྩོན་འདྲ་བོ་བྱས་བྱས་དུས་ཚོང་ཐོག་ནས་ན་དཔེ་ཡག་པོ་འདུག་རེད་རེད་རེད་བ། གཞན་པ་དཀའ་ངལ་དམིགས་བསལ་གྱི་ད་སྤྱི་ཚོགས་དྲ་རྒྱའི་ནང་ལོགས་ད་ད་ཐོས་མ་ཤེས་མཁན་ད་མང་པོ་ཡོད་རེད། ན་དེ་སོ་སོ་ལ་དེ་གནོང་འདྲ་བོ་དེ་མེད་དུས། ནས་དེ་ལ་ཁ་ལོ་དཀའ་ངལ་འདྲ་བོ་དམིགས་བསལ་གྱི་དྲིས་མི་འདུག་རེད་རེད་རེད། བྱས་ཙང་ད་ལྟ་ཁྱེད་ཀྱིས་འདི་ལབ་ནང་བཞིན་གྱི་དེ་ད་སྤྱི་ཚོགས་ནང་ལོགས་ལ་ཁྱེད་ཀྱིས་ཅིག་གནད་དོན་མང་པོ་ཅིག་ལ་དུས་བཀའ་མོལ་ཞུ་གི་ཡོད་རེད། ཨ་ནི་ཅིག་ཆབ་སྲིད་སྒང་ལ་ཡིན་ན་ཡང་ཅིག་སྐྱེས་པ་བྱེད་ཡ་འདྲ་བོ་དང་འདི་འདྲའི་མང་པོ་ཞིག་ཡོང་གི་འདུག་བ། དེ་ང་ཁྱེད་ཀྱིས་ད་གསར་འགྱུར་གཅིག་པོ་མ་རེད། ང་འདི་ཚོ་ལ་ཉན་ཡ་དཔེ་དགའ་བོ་ཡོད། དེ་ལས་ངས་དངོས་སུ་གི་ཁྱེད་རང་ལ་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་ཅིག་ག་རེ་མཐོང་གི་འདུག་ལབ་ན་ཅིག་གནད་དོན་གང་འདྲ་ཞིག་ལ་ཐུག་པ་ཡིན་ནའི་འདི་ལ་ཡ་ཁྱེད་རང་གི་ག་རེ་ཞུ་དགོས་རེད། ཅིག་དཔྱད་པ་བྱེད་སྟངས་དེ་མི་ཁོ་རང་གིས་དེ་མ་ལྟ་བ་བྱས་ནས་ཁོ་རང་གི་ལས་སྡེ་དེ་ག་འདྲ་བྱེད་ཀྱི་འདུག་ཨ་ནི་ག་འདྲ་བྱེད་ཀྱི་མི་འདུག་མི་འདུག་ད་མི་དེ་གི་ལས་སྡེ་དེ་ནོར་འཁྲུལ་བྱེད་ཀྱི་ཡོད་ན། དེ་ཁྱེད་རང་ཅིག་དགའ་བོ་བྱེད་ས་གི་མི་ཞིག་ཡིན་ནའི་ལས་དེ་སྐྱོན་བརྗོད་བྱེད་ཐུབ་ཀྱི་འདུག་བ། ཡང་མི་ཅིག་ད་མ་དགའ་ས་འདྲ་ཞིག་ཡིན་ན་ཁྱེད་རང་འདུག་སེ་ལབ་ཐུབ་ཀྱི་འདུག་བ་ཡ། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡ་མི་མང་པོ་ཞིག་གིས་ད་ལས་དོན་ནོར་བ་དང་ག་འདྲ་ཞིག་ཡིན་མིན་ལ་མ་ལྟོས་པའི་གི་སོ་སོ་སྣང་བ་ཞིག་མ་འགྲུབ་ན། ཨ་ནི་འདི་ལམ་སྲོལ་འདི་མ་རེད་ལབ་ཀྱི་འདུག་བ། ཨ་ནི་འདི་ལ་ཡང་ཁྱེད་རང་གི་ཅིག་དཔྱད་པ་བྱེད་སྟངས་ཤོད་ར་འདི་ག་ཚོད་ཏག་ཏག་འདྲ་བོ་ཞིག་མི་འདུག་ཅིག་འགྲིག་ན་འགྲིག་འགྱོ་དང་མ་འགྲིག་ན་མ་འགྲིག་འགྱོ་འདྲ་བོ་དེ་འདྲས་ཀྱི་དཔྱད་པ་བྱེད་སྟངས་ཤོད་ར་འདི། བྱེད་སྟངས་དེ་ཁྱེད་རང་སློབ་སྦྱོང་དང་འབྲེལ་བ་ཡོད་ན་ཡང་ཉམས་མྱོང་དང་དེ་གང་ཅིའི་ཐོག་ནས་དེ་འདྲས་བྱེད་ཀྱི་ཡོད་ན་འདི་ལ་ཡ་ཅིག་དངོས་སུ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཞེ་པོ་ཅིག་འདུག་བ་དེ། ད་ཆབ་སྲིད་དང་འབྲེལ་བའི་ཐོག་སྤྱིར་བཏང་ད་ངོ་མ་སོ་སོ་ཆུང་དུས་ནས་བོད་པའི་གི་ཁ་ལོ་ད་ཆབ་སྲིད་ལབ་དགོས་རེད་པས། ད་ང་ཚོ་བོད་གཞུང་གི་སྒྲོམ་གཞི་དང་འགྲོ་སྟངས་སྒང་ལ་དོ་སྣང་འདྲ་བོ་ཏོག་ཙམ་ཡོད་དེ། ངས་ཅིག་སྤྱི་འཐུས་དང་དེ་འདྲ་ག་པར་ཕེབས་ན་དེ་གཏམ་བཤད་དེ་ཚོ་འགྲོ་དགོས་ངེས། དེ་འདྲའི་འདྲ་བོ་ཅིག་རྒན་ལབ་དགོས་རེད་པས། གང་ལྟར་འདྲའི་ཅིག་ཡིན། ཡང་ཁ་ཤས་ཀྱིས་འདི་ཁྱོད་ཀྱི་པོ་ལི་ཊིག་སི་རེད་ཆབ་སྲིད་སྐོར་འདི་དགའ་བོ་བྱེད་ཀྱི་འདུག་བ། ད་ཐ་ན་ང་ཚོ་ཡང་རྒྱལ་ཁབ་ཡོད་སྐྱོ་ནང་བཞིན་འདྲ་གི་མ་རེད། ང་ཚོའི་ད་ལྟ་ཆབ་སྲིད་ཀྱི་གནས་སྟངས་ག་འདྲ་ཡིན་ན་བོད་པའི་འགན་ཡོད་མཁན་ཡིན་ན་རེད་མེད་མཁན་ཡིན་ན་རེད། ཚང་མས་ཀྱི་མགོ་ཚོས་དགོས་ཡ་དེ་གལ་ཆེན་པོ་རེད། ང་ཚང་མ་ལ་འགན་ད་ལྟ་རྒྱལ་ཁབ་ད་རང་བཙན་བསྐྱར་གསོ་ལབ་ཀྱི་ཡོད་ན་རེད། དབུ་མའི་ལམ་གྱི་བདེན་མཐའ་གསལ་དགོས་ཡོད་ན་གང་ལྟར་ང་ཚོའི་གི་ འགོ་ཚུགས་པའི་ཐོག་ནས་དེ་སེལ་ཡག་ཐུབ་བྱེད་དགོས་རེད་པ། བྱས་ཙང་འགན་འཁྱེར་དེ་གལ་ཆེན་པོ་རེད། ཚང་མས་ཀྱི་དོ་སྣང་བྱས་ཏེ་དངོས་སུ་དོན་བྱས་ཅིག་ལག་བསྟར་བྱས་མ་བྱས་དང་ལས་ཀ་བྱས་མ་བྱས་དེ་ཡང་གཉིས་པ་རེད་བ། ནས་སོ་སོ་གི་དབྱིངས་ཡོད་ན་རེད་མེད་ན་རེད་འགོ་ཚུགས་པ་ཡིན་ན་འགྲིག་གི་ཡོད་རེད། མི་གིས་ཁྱེད་རང་ལ་མགོ་སྐོར་བཏང་ཐུབ་མ་རེད་བ། དེ་གཅིག་རེད། དེ་ནས་ང་ཚོའི་ད་ལྟའི་ཆབ་སྲིད་ནང་ལོགས་ཡང་གཅིག་བཀའ་མོལ་དེ་འདྲ་ག་ལབ་རེད། ཅིག་སོ་སོ་གི་འདོད་པ་ཡོད་ནའི་མེད་ནའི་རེད་བ། ཡག་པོ་མཐོང་གི་ཡོད་ནའི་ཡང་ཅིག་ལྟ་བ་ལངས་ཕྱོགས་དང་ཆོལ་ཁ་དང་དེ་འདྲས་ཀྱི་ཐོག་ནས་གང་ལྟར་ཕར་ཕྱོགས་དེ་གི་ཡག་པོ་བྱས་པ་ཡིན་ནའི་མ་བྱེད་ལབ་ཡ་ཅིག་ཡོད་རེད་བ། མ་བྱེད་པ་དེ་བྱས་པ་ངོས་འཛིན་ཡ་ཅིག་ཡོད་རེད་བ། དེ་ང་ཚོ་ཏག་ཏག་བསྡད་ཡོད་མ་རེད། ད་ང་ཚོ་ནང་པ་སངས་རྒྱས་པ་རེད། ནང་པ་སངས་རྒྱས་པ་ནང་ལོགས་ནས་ཡང་ཅིག་གཞུང་བཀའ་བབས་ལྔ་བལྟས་བྱས་དཔྱད་པ་བྱེད་མཁན་གྱི་མི་རེད་བ། དེ་དངོས་གནས་འགྲིག་པ་དེ་འགྲིག་པ་དང་མ་འགྲིག་པ་དེ་མ་འགྲིག་པ་བཤད་ཐུབ་མེད་ན་ང་ཚོ་དཔྱད་པ་བྱེད་ཡ་ཁོ་རང་ཡོད་མ་རེད། ཁོ་མ་འགྲིག་པ་རང་བརྩིས་བཞག་ནའི་རེད། འགྲིག་པ་རང་བརྩིས་ནས་འགྲོ་ནའི་རེད། དེ་འགྲོ་ཡ་རེད་བ། དེ་བྱེད་དུས་ང་ཚོའི་ཅེས་ཁ་ལོ། འགྲིག་པ་དེ་བྱུང་བ་ཡིན་ན་ཕར་ཕྱོགས་མི་དེ་གིས་འགྲིག་པ་ཡིན་ན་འགྲིག་པ་འདུག་ལབ་ནས་བཤད། མ་འགྲིག་པ་ཡིན་ན་མ་འགྲིག་པ་འདུག་ལབ་ནས་བཤད་དགོས་ཀྱི་རེད་མ་གཏོགས་སོ་སོའི་དགའ་མ་དགའ་གི་ཐོག་ནས་ཚང་མ་ནག་པོ་བཟོས་བཞག་ཡ། ཚང་མ་དཀར་པོ་བཟོས་བཞག་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། རོ་དེ་ང་ཚོ་སྐུ་མདུན་ཡིད་བཞིན་ནོར་བུ་གིས་སློབ་སྦྱོང་སྤྲད་བྱས་སློབ་གྲྭའི་ནང་བཏང་བྱས་གང་ལྟར་དུས་རབས་21པའི་ནང་པ་ལབ་པ་ནང་བཞིན་དུས་རབས་21པའི་སློབ་སྦྱོང་ཆ་ཚང་རག་ཡོད་རེད་བ། དེ་ག་བྱས་མ་ཐུབ་ན་ནི་ང་ཚོ་སློབ་སྦྱོང་སྦྱངས་ནས་ད་སོ་སོ་གི་ལས་ཀ་ཅིག་བཙལ་བྱས་ཁ་ལག་ཟ་ཡ་གཅིག་པུ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་འདི་བྱེད་དགོས་རེད། ད་ང་ཚོའི་ད་ལྟའི་བཙན་བྱོལ་ནང་ལོགས་ཀྱི་ཆབ་སྲིད་དེ་ཡིན་ན་དངོས་གནས་ཁ་ཤས་ཀྱིས་རྦད་ཁོ་རང་ཕྱོགས་གཅིག་རང་ལ་ཁོ་རང་བསྡད་བྱས་ཨ་ནི་དགག་པ་བརྒྱབ་བསྡད་ཡ། ཨ་ནི་མཐོ་དམན་ག་འདྲ་ཡིན་ན་གནས་ཚུལ་ཆུང་ཆུང་དེ་ཚོ་ཡིན་ན་སྐྱོན་བརྗོད་བྱས་བསྡད་ཡ། སྐབས་གཅིག་ལ་ནི་ཆེན་པོ་དེ་འདྲ་སྦས་བསྡད་ཡ་རོ་དེ་འདྲ་བྱུང་གི་འདུག་བ། དེ་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོས་ཀྱི་དེ་འདྲ་བྱས་པ་ཡིན་ན་ནི་ང་ཚོ་རྒྱ་མི་ལ་མཛུབ་གུ་བཙུགས་ས་ཡོད་མ་རེད། རྒྱ་མི་གིས་གནས་ཚུལ་རྫུན་བཟོ་བྱེད་ཀྱི་ཡོད་རེད། རྫུན་མ་བཤད་ཀྱི་ཡོད་རེད། ད་ང་ཚོས་མང་པོ་སྐྱོན་བརྗོད་བྱེད་ཀྱི་ཡོད་རེད་བ། ནས་འདི་བཙུགས་ཀྱི་བཙུགས་ཀྱི་ང་རང་ཚོ་གིས་རྫུན་མ་བྱས་བསྡད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ན་ད་བོད་པའི་འགོ་ཁྲིད་སུ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་ན་ཁོ་ནོར་བ་གི་དེ་སོ་སོ་གིས་ནོར་བ་མཐོང་གི་ཡོད་ན། ནོར་བ་ཁུངས་སྐྱེལ་ཐུབ་མེད་ན་སོ་སོ་གིས་ནོར་བ་མཐོང་གི་ཡོད་ན་ནོར་བ་དེ་བཤད་ཡ་རེད། ནས་ད་ཁུངས་སྐྱེལ་བྱས་ཕར་ཕྱོགས་དེ་ནོར་སོང་ལབ་ནས་རྐུབ་བཀྱག་ནས་ཕབ་མ་ཕབ་དེ་ཁ་ལོགས་ཀ་རེད་བ། ངས་ཀྱིས་འདི་འདྲ་མཐོང་གི་འདུག་ངས་དེ་ན་དེ་ནོར་ཤག་ལབ་མཁན་ཡོང་གི་རེད་བ། དེ་གཅིག་རེད། ཡང་ཕར་ཕྱོགས་དེ་ཡག་པོ་བྱེད་ཀྱི་ཡོད་པ་ཡིན་ནའི་ཡང་དེ་རྦད་ཁོ་རང་ནོར་འཁྲུལ་ལ་ལྟ་བྱས་བསྡད་བསྡད་ཡ་ཅིག་ཡོད་རེད་བ། ད་རྒྱ་གར་གྱི་ཆབ་སྲིད་ནང་ལོགས་ཡིན་ན་ཁོ་ཁ་གཏད་ཚོགས་པ་དང་གཞུང་འཛིན་ཚོགས་པ་ཡོད་རེད། གཞུང་འཛིན་ཚོགས་པས་ག་རེ་བྱས་པ་ཡིན་ན་ད་ཁ་གཏད་ཚོགས་པ་གིས་འདི་ལ་སྐྱོན་ཅིག་བརྗོད་བསྡད་ཀྱི་རེད། སྐྱོན་འདི་བརྗོད་པ་ཡིན་ན་གཞུང་འཛིན་ཚོགས་པ་གིས་འདི་སྐྱོན་འདི་སྐྱོན་བརྗོད་པ་ལ་ངོ་བོ་མ་བསྟན་པ་བྱས་འདི་སྐྱོན་འདི་མ་འོངས་པ་ལས་རིམ་གྱི་ཡག་པོ་འགྲོ་ཡ་གི་ཆེད་དུ་ཨོ་མི་གིས་སྐྱོན་འདི་འདྲ་བརྗོད་ཟེར་འདི་སྐྱོན་འདི་ང་ཚོས་གི་ཤོར་བཅུག་ཡ་ཡོད་མ་རེད་ད་ལབ་ནས་ཡ་གོང་དུ་འཕེལ་བ་ལབ་ར། Constructive way ལ་ལེན་དགོས་རེད་བ། ང་ཚོས་འདི་མ་ལེན་པ་བྱས་སྐྱོན་བཙུགས་རྒྱུ་འདི་ལ་དགྲ་ཟ་ཡ་འདྲ་བོ་བྱས་བྱས་ཨ་ནི་རྦད་ཁོ་རང་གཅིག་གཅིག་ལ་ཁྲོས་བསྡད་བསྡད་ན་ང་ཚོ་རྦད་ནོར་བ་རེད་བསམ་གྱི་འདུག་ན་ཟེར། ཅེས་ཟེར། ད་ང་ཚོ་དེ་ཅིག་ག་རེ་ཟེར་བ་ད་ལྟ་ཁྱེད་ལབ་ནང་བཞིན་གྱི་ཆབ་སྲིད་སྒང་ནས་དེ་འདྲའི་མང་སྐད་ཆ་བཤད་དེ། ད་ཁྱེད་རང་ལབ་ནང་བཞིན་གྱི་ཅིག་འགྲིག་འཇོག་དེ་ག་རེ་མ་འགྲིག་འཇོག་དེ་འདྲའི་གི་གནད་དོན་སྒང་ལ་བཤད་མ་ཐུབ་པ་ཡིན་ན་ད་ག་རང་ཕྱོགས་གཅིག་ལངས་ཏེ་བཤད་བསྡད་པ་ཡིན་ན་ཨ་ནི་ཕར་ཕྱོགས་ད་དབུ་ཁྲིད་འདྲ་བོ་འགོ་ཁྲིད་འདྲ་བོ་སུ་ཡིན་ན་ཅིག་ནོར་འཁྲུལ་ཅིག་བྱས་པ་ཡིན་ན་དེ་ནོར་འཁྲུལ་དེ་ཁྱོན་ནས་དཔོག་ཐུབ་ཀྱི་མི་འདུག་བ། ག་ཅི་ལབ་ན་ད། ཕར་ཕྱོགས་དེ་འགྲིག་འཇོག་ཡིན་ན་འགྲིག་འཇོག་མེད་ན་དེ་གི་ད་རྒྱབ་སྐྱོར་དེ་གི་དེ་བཀག་བཞག་གི་འདུག་བ། ད་དེ་གི་དེ་ཚེ་ད་དཀའ་ལས་རེད་ད། ད་ཁྱེད་རང་འགྲོ་ཡིན་ད་ཅིག་ཆབ་སྲིད་ཀྱི་དཔྱད་པ་བྱེད་སྟངས་རེད། ཅིག་སྤྱི་ཚོགས་ནང་ལོགས་མི་མང་པོ་དགའ་མོས་བྱེད་དགོས་རེད། ཅིག་ང་རང་གི་ཚོར་བ་ནང་ལོགས་ད་ཁྱེད་རང་འདྲ་བོ་གི་མི་མང་པོ་ཅིག་སྤྱི་ཚོགས་ནང་ལོགས་ག་ཚད་ཀྱི་མང་བ་ཡོད་ན་འདི་ག་ཟིག་གི་སྤྱི་ཚོགས་ལ་དེ་ལྷིང་འཇགས་ཡོད་ཡ་དང་ཨ་ནི་གྲུབ་འབྲས་དེ་ཚོ་མང་ཐེབས་ཡ་གི་འདི་དངོས་གནས་བསམ་གྱི་འདུག་ད་མོ་ཐེངས་མང་པོ་དེ་འདྲ་སོ་སོ་དྲན་གྱི་འདུག་ཡ། ད་མི་ལ་མ་ལབ་པ་ཡིན་ན་སོ་སོ་དེ་འདྲ་དྲན་གྱི་འདུག་དེ་འདྲ་ཡིན་དུས་ལ་ད་མ་འོངས་པ་ལ་ད་ང་ཚོ་ཅིག་འོས་བསྡུ་དེ་ཚོ་མགྱོགས་པོ་སླེབས་རེད་འོ་དེ་འདྲ་བྱས་ཏེ་ད་དེ་འདྲའི་གི་ནང་ལོགས་ལ་ཅིག་མཉམ་ཞུགས་བྱས་ནས་ཅིག་སྤྱི་འཐུས་འདྲ་བོ་དང་ཅིག་ད་གང་ཅིའི་ཐོག་ནས་ད་ཅིག་ལས་རིགས་ངོ་བོ་ཅིག་ལ་ཕན་བྱས་ནས་འདི་འདྲའི་གི་ཅིག་དབུས་གཞུང་ལ་མི་འདུག་ཟེར་ན་མི་དེ་འདྲའི་ལ་ཞབས་ཕྱི་ཞུ་ཡས་ཀྱི་འཆར་གཞི་འདྲ་བོ་དང་དེ་འདྲའི་དམིགས་ཡུལ་ཡོད་ན་མེད་ན། ད་སྤྱིར་བཏང་ངེད་ཀྱི་ཆབ་སྲིད་ཀྱི་དོ་སྣང་དེ་སྔོན་མ་ནས་ཡོད་པ་རེད། ནས་ཅིག་འོས་ལངས་མ་ལངས་ད་ང་ཚོ་བོད་པའི་ཡིན་ན་ད་སྡིངས་ཆ་ཆེ་ཤོས་འདྲ་བོ་དེ་སྤྱི་འཐུས་རེད་བ། སྤྱི་འཐུས་བྱས་དེ་ནས་དངོས་གནས་འཇོན་པོ་ཡོད་ན་ད་བཀའ་བློན་གྱི་འོས་མི་ལ་འགྲོ་ཡ་འདྲ་བོ། འདི་ལྷག་ཡིན་ན་ད་སྲིད་སྐྱོང་འགྲོ་ཡ་རེད་བ། ནས་ད་ང་ལ་དེ་དབྱིངས་དེ་ཞེ་དྲག་ཡོད་མ་རེད། གང་ཡིན་ཟེར་ན་ང་རའི་ག་བསམ་དགོས་ན་ང་ལས་ལྷག་པ་དངོས་གནས་འཇོན་པ་བྱེད་མཁན་ད་མང་པོ་ཞིག་ཡོད་རེད་བསམ་བྱས་ར་སོ་སོ་གི་རེ་བ་འདྲ་བོ་རྒྱག་སོ་སོ་དམའ་ས་ལ་བསྡད་བྱས་ར་བ། དེ་རེད་མ་གཏོགས་ང་ཅིག་ད་སྤྱི་འཐུས་འདྲ་བོ་ཅིག་རེ་བ་རྒྱག་གི་ཡོད་ན། ད་ང་ཚོ་སྔོན་མ་ནས་ཅིག་ཡ་རག་ནས་མ་རག་ནས་འོས་ལངས་བྱས་ནས་འགྲིག་གི་ཡོད་རེད་བ། དེ་ནས་ང་དེ་ད་ལྟ་བར་ཆུ་ནས་ལངས་མྱོང་མེད་རེད་བ། ད་ད་ལྟའི་ང་མདོ་སྟོད་ རྒྱལ་ཡོངས་ཀྱི་ད་ལྟའི་ལྡི་ལི་ཆུ་བཞི་སྒང་དྲུག་གི་ད་དབུས་རྒྱུན་ལས་ནང་སླེབས་ཡོད་རེད་པ། ད་དེའི་སླེབས་དེ་ཅིག་ད་ངས་དྲ་ཐོག་ནས་སྐད་ཆ་འདྲ་མིན་མང་པོ་ཞིག་བཤད་བསྡད་ཀྱི་ཡོད་རེད། རྩ་བའི་ད་ལྟའི་མདོ་སྟོད་ཀྱི་ད་ཅིག་མཚན་གནས་དང་འབྲེལ་བའི་ཐོག་ནས་ལབ་དགོས་རེད། ཆོལ་ཁ་ལ་ཡང་ཅིག་ཁ་ལོར་མ་ཉེས་ཁ་གཡོག་དང་ཅིག་མིང་ཅིག་འདྲ་མིན་འདྲ་བོ་ཅིག་བཟོ་ཡ་གི་གནས་ཚུལ་མང་པོ་ཅིག་བྱུང་བསྡད་ཀྱི་ཡོད་རེད། ད་ཁ་ཤས་ངས་ཀྱི་མ་ཤེས་པའི་དབང་དུ་རེད། ཁ་ཤས་ཀྱིས་རྐང་བཙུགས་ནས་ཨ་ནི་བྱེད་ཀྱི་ཡོད་རེད། ད་འདི་འདྲ་གི་ཐོག་ནས་ཡང་གདོང་ལེན་དང་འབྲེལ་བ་དང་སྐད་ཆ་མང་པོ་ཅིག་བཤད་བསྡད་དུས། ད་ཡང་མདོ་སྟོད་རྒྱལ་སྤྱིའི་མི་མང་གནད་ཡོད་མི་སྣ་མང་པོ་ཅིག་གིས་ནི་ཁྱེད་རང་ལངས་ན་ཡག་པོ་འདུག་ཅིག་འགན་ཞིག་འཁྱེར་ན་ཡག་པོ་འདུག་ལབ་ནས་རེ་བ་སྐྱེ་མཁན་འདྲ་བོ་དེ་འདྲ་ཁ་ཤས་བྱུང་བ་རེད། བྱས་ཙང་གི་ད་ངས་འོ་ད་དངོས་གནས་བཤད་བསྡད་གཅིག་པོ་འགྲིག་གི་མི་འདུག་ཨ་ནི་ད་ལངས་པ་ཡིན་ན་ངས་གི་བྱས་ཡོད་ཟེར་ཞིག་མེད་དེ་ནས་ད་ཁོ་རང་ཚོ་གི་རེ་བ་བརྒྱབ་པ་ནང་བཞིན་ལངས་པ་ཡིན་ན་འོས་རག་མ་རག་དེ་ཡང་ཁོ་ལོགས་ཀ་རེད་པ། བྱས་ན་ད་ད་ལོ་འདུག་སེ་ལངས་པ་རེད། འོས་ད་ཚད་མཐོ་པོ་ཞེ་དྲག་རེད། ཉམས་མྱོང་ཅི་ཡང་མེད་པ་ལ་རེད་པ། ང་ཨང་ཀི་གསུམ་པ་བྱས་བྱས་འདི་རེད་པ། ད་སྤྱི་འཐུས་ལབ་ན་ད་ང་ཚོ་དེ་2025གི་ལོ་མཇུག་ལ་འཁེལ་གྱི་ཡོད་རེད་པ། ད་སྤྱི་འཐུས་ད་ནང་ང་ལ་སྤྱི་འཐུས་བྱེད་དགོས་བསམ་པའི་དམིགས་ཡུལ་དེ་འདྲ་གང་ཡང་མེད་རེད་པ། ད་ཁོ་སྤྱི་འཐུས་འོས་ལངས་བྱས་ཅིག་སྐད་ཆ་རྫིག་པོ་འདྲ་བོ་བཤད། རྐུབ་བཀྱག་སྒང་སླེབས་དེ་ད་ལས་སླ་པོ་རེད་རེད་པ། རྫུན་མ་ག་ཚད་མང་བཤད་ཐུབ་ན་སྒང་སླེབས་འདུག་ད་ཅིག་ཆེན་པོ་འདྲ་བོ་དེ་འདྲ་བཤད་ཐུབ་ན། ཡིན་ནའི་དངོས་སུ་ཟླ་བ་ལྔའི་ནང་ལོགས་ལ་ངས་རྫིག་པོ་བཤད་བྱས་ང་ཡར་སླེབས་པ་ཡིན་ན། ལོ་ལྔ་ནང་ལོགས་ལ་ངས་དེའི་ལས་ཀ་དེ་བྱེད་དགོས་ཀྱི་རེད་པ། དེ་ང་ལ་གདེང་ཚོད་ག་ཚད་འདུག་བློ་ཁོག་ག་ཚད་འདུག་འཇོན་ཐང་ག་ཚད་འདུག་དེ་སོ་སོ་གོང་རྒྱག་དགོས་རེད་པ། ད་ལྟའི་ང་ལ་དམིགས་བསལ་གྱི་འཆར་གཞི་དེ་འདྲ་གང་ཡང་མེད། ནི་ད་སྐབས་བབ་དེའི་དུས་ཚོད་ལ་སླེབས་དུས་ཡང་ཅིག་ནང་གསལ་གྱི་རེད་རེད་པ། ཨ་ནི་མི་མང་པོ་ཅིག་བསམ་བློ་བཏང་ཤག་མ་གཏོགས་ད་སྔོན་མ་ཡིན་ན་ད་མི་མང་པོ་ཡོད་རེད་བཙན་བྱོལ་ནང་ལོགས་ལ། ད་ད་ལྟ་ཕྱེད་ཀ་ལྷག་ཕྱི་རྒྱལ་འགྲོ་རེད་པ། ད་ང་ཚོ་དེ་དེ་ཁྱད་པར་མང་རེད་ཀྱང་ཉུང་ཉུང་ནང་ནས་ཡར་ལངས་དགོས་རེད་པ། དེ་འདྲ་ཞིག་རེད། བྱས་ཙང་ད་ངེད་ཀྱི་རེ་བ་ཡིན་ན་ད་ད་ག་རང་འཇིགས་མེད་ཀྱི་བི་ཌིའོ་ནང་ལོགས་ལ་ཡ་དུས་ད་མཉམ་ཞུགས་བྱས་ནས་དུས་རྒྱལ་ཁ་ལེན་ཐུབ་ཡག་གི་རེ་བ་ཡོད། དེ་དངོས་གནས་ད་ཅིག་སོ་སོ་ད་ཁྱེད་རང་གི་ཅིག་ལྟ་བ་ལོག་ཤོས་དགའ་བོ་གཅིག་པུ་ཡིན་པ་གཅིག་པུ་མ་རེད། སོ་སོ་བསམ་བློ་བཏང་ན་ད་ཁྱེད་རང་འདྲ་བ་གི་དངོས་གནས་ཀྱི་ག་ལབ་དགོས་རེད། ཤེས་ཡོན་ཚད་ལྡན་ཡིན་རྒྱུ། ཤེས་ཡོན་ཚད་ལྡན་ཡིན་རྒྱུ་མ་ཚད་ཀྱི་ད་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཡང་ཅིག་མི་དགའ་མོས་བྱེད་ས་ཅིག་མི་གི་དགའ་མོས་བྱེད་ས་ཅིག་ཆགས་ཡོང་དུས་དེ་ལ་ཡང་ཅིག་སོ་སོ་འཇིགས་སྐུལ་ཞིག་ཡོད་ཤེས་རེད་མ་གཏོགས་དེ་ལས་སླ་པོ་ཅིག་མ་རེད་པ། དེ་འདྲས་རེད། ད་ལྟ་སྐད་ཡིག་དེ་སྒང་ལ་ངས་དྲི་བ་ཅིག་བཏང་གིན་འདུག་ད་ང་ཚོ་མི་མང་པོ་ཞེ་པོ་ཅིག་གིས་སྐད་ཡིག་ཉམས་ཆག་འགྲོ་གི་ཡོད་རེད། ད་ཅིག་མང་པོ་ཅིག་གསུང་གི་ཡོད་རེད་པ། ཨ་ནི་ད་ཁྱེད་རང་སྔོན་མ་སློབ་གྲྭ་འགྲོ་བསྡད་པའི་སྐབས་སུ་གི་ད་བཙན་བྱོལ་ནང་གི་ད་བོད་ནང་ལ་ངས་ཞུ་གི་མེད། བཙན་བྱོལ་ནང་ལོགས་གི་སྐབས་དེ་དུས་ཀྱི་སྐད་ཡིག་གི་གནས་སྟངས་བོད་ད་ང་ཚོ་བོད་མི་རིགས་སྐད་ཡིག་ཤོར་བ་དེ་གི་གནས་སྟངས་དང་ད་ལྟའི་གི་གནས་སྟངས་དང་ད་ཁྱད་པར་ག་འདྲས་སེ་འགྲོ་གི་འདུག་སྔོན་མ་ལས་ཅིག་ཡར་རྒྱས་མང་འགྲོ་རྒྱུ་མཐོང་གི་འདུག་ཡང་ན་དེ་ཉམས་ཆག་འགྲོ་རྒྱུ་འདྲ་བོ་མཐོང་གི། ད་ང་ཚོ་སྔོན་མ་འདི་དགོན་པ་ནང་ཉི་མ་དེ་འདི་རྡ་རམ་ས་ལ་ཡར་མར་འགྲོ་འདྲ་བྱས་ཏེ་ཅིག་ཡིན་གཅིག་མིན་གཅིག་སྐབས་དེ་དུས་འདྲ་བ་ཡིན་ན་ཅིག་མི་གཅིག་སྐད་ཆ་འདྲ་བོ་བཤད་པ་ཡིན་ན་ཡིན་གཅིག་མིན་མཉམ་དུ་དབྱིན་ཇི་འདྲ་བོ་ཏོག་ཙམ་ཁ་ཤས་ཅིག་སྤྲད་དགོས་ཡ་འདྲ་བོ་ཅིག་སྐབས་དེ་དུས་ཡོད་པ། ད་ཅིག་བོད་སྐད་གཙང་མ་གཙང་རྐྱང་འདྲ་བོ་ཅིག་རྒྱག་སྐད་ཆ་བཤད་བསྡད་པ་ཡིན་ན་ཏོག་ཙམ་ག་ལབ་དགོས་རེད། ཅིག་ཞེ་དྲག་མ་ཤེས་འགྱོ་གི་ཅིག་སྣང་བ་འདྲ་བོ་སྐབས་དེ་དུས་ཡོད་པ། སྐབས་དེ་དུས་འདྲ་བོ་ད་ཅིག་བུ་མོ་འདྲ་བོ་འདི་འདྲའི་ཕར་ཚུར་ཅིག་བརྩེ་དུང་སྒང་ལ་སྐད་ཆ་བཤད་ཡ་དང་འདི་འདྲའི་སྒང་ལ་ཅིག་གྲོས་བྱས་པ་ཡིན་ན་ཡིན་གཅིག་མིན་གཅིག་མཉམ་དུ་དེ་ཅིག་དབྱིན་ཇི་ཚིག་ཁ་ཤས་ཅིག་རྒྱག་ནས་མཉམ་དུ་བཅུག་ཡ་ཞིག་རེད། ད་ཀ་ཅིག་ཁ་པར་འདྲ་བོ་བཏང་ནས་རེད། ཅིག་བུ་མོ་འདྲ་བོ་ཅིག་སྐད་ཆ་འདྲ་བོ་བཤད་པ་ཡིན་ན་ཡ་སྐྱ་བ་དང་བོད་སྐད་གཙང་མ་གཙང་རྐྱང་འདྲ་བོ་བཤད་བསྡད་པ་ཡིན་ན་འདི་ཡ་ཞེ་དྲག་མ་བྱེད་ཡ་ཞིག་མི་འདུག་ད་དེ་མཉམ་དུ་ལ་ཡིན་གཅིག་མིན་གཅིག་ཅིག་དབྱིན་ཇི་ཚིག་ཁ་ཤས་སྤྲད་དགོས་ཡ་འདྲ་དེ་འདྲ་ཆགས་ཀྱི་འདུག་ད་སོ་སོ་གི་མི་ཚེ་གི་མཐོང་སྣང་ལ་ཡ། ད་ད་ལྟའི་དུས་ཚོད་ལ་དེ་འདྲ་ཞེ་དྲག་མེད་རྒྱུ་འདྲ་བོ་ཅིག་ཁྱེད་རང་ཡིན་ན་དེ་ད་ཅིག་སྐད་ཡིག་གི་གནས་སྟངས་དེ་ཅིག་ཡར་རྒྱས་དང་དེ་འདྲའི་གི་ག་འདྲ་ཞིག་མཐོང་གི་འདུག་ད་སྤྱིར་བཏང་ཡིན་ན་སྔོན་མ་ང་ཚོ་ད་བོད་པའི་སློབ་གྲྭ་ཁ་སང་ཡོད་རེད། ནི་ཅིག་དགོན་སྡེ་ཁ་སང་ཡོད་རེད། བོད་པའི་དགོན་སྡེ་མང་ཆེ་ད་གྲྭ་པ་60%་70%་80% གདན་ས་ཁག་ཡིན་ན་90%བོད་པ་གཙང་མ་བྱས་བྱས་བོད་པ་རང་ཡོད་རེད། སློབ་གྲྭ་གཞིས་ཆགས་ཚང་མ་ཁ་སང་ཡོད་རེད། ཚང་མ་བོད་སྐད་རང་སྐྱོན་ཡ་དེ་རེད། ནི་ད་ང་ཚོ་ལ་དཀའ་ངལ་ག་རེ་འཕྲད་ཡ་རེད་ལབ་ན། ཁམས་པ་ཨ་མདོ་དབུས་གཙང་སྟོད་པ་མངའ་རིས་ད་དེ་ནས་མང་པོ་ཅིག་གླུ་སྐད་འདྲ་མི་འདྲ་མང་པོ་ཅིག་མཉམ་དུ་སླེབས་རེད་བ། ད་ཅིག་གཞིས་ཆགས་འདི་ནང་ལོགས་ལ་སྐད་འདི་བོད་སྐད་རེད་ལབ་ན་བོད་སྐད་རེད་རེད་བ། ད་ཁམས་སྐད་རེད་ལབ་ན་མ་རེད། ནི་ཡང་ཅིག་ལྷ་སའི་སྐད་གཙང་མ་དེ་རེད་ལབ་ན་མ་རེད། ད་དེ་འདྲ་ཞིག་ང་ཚོ་སྐད་དེ་ཏོག་ཙམ་ཅིག་ཁྱད་མཚར་པོ་ཆགས་བསྡད་རེད། ད་ཧོབ་ཏ་མེད་བོད་གླིང་ངེ་ལབ་ན་ཨོ་ ལྷ་ས་སྐད་རྒྱག་གི་ལབ་དེ་ནས་ང་ཚོ་དེ་ནས་མར་TCV་ཐོན་འགྲོ་རྒྱུ་དེ་འདྲས་མར་ལྷ་ས་ལ་འགྲོ་བྱས་ནས་ཡང་ལྷ་སའི་སྐད་མ་གོ་བ་བྱས་བྱས། ཁོ་ཚོས་བཤད་རྒྱུ་ཕར་མ་གོ་ཚུར་མ་གོ་དེ་འདྲས་ཀྱི་ཡང་དཀའ་ངལ་འཕྲད་པའི་ལོ་རྒྱུས་དེ་འདྲ་ང་ལ་ཡོད། བྱས་ཙང་གི་དེ་བྱེད་དུས་ང་ཚོ་སྐད་དེ་ལོགས་ཀ་གཅིག་ཆགས་ཚར་ད། རེད་བ། དེ་གསར་པ་གཅིག་བྱས་ནས་ཡང་རྒྱ་གར་གྱི་འགྲོ་སྟངས་བྱས་ན་དེ་འདྲས་ང་ཚོ་ད་བཅར་འདྲི་དེ་འདྲ་བྱས་པའི་སྐབས་སུ་ཡང་གཅིག་དབྱིན་ཇི་སྐད་ཏོག་ཙམ་སྤྲད་དེ། ཁོ་ཚོ་གི་ད་ང་ཚོ་རྒྱ་གར་ནང་ན་class་ལབ་ད་ཁ་ལོ། གནས་ཚུལ་གནས་རིམ་འདྲ་བོ་ཡོད་རེད་བ། ཏོག་ཙམ་ཅིག་སློབ་སྦྱོང་ཡོད་པའི་རྣམ་པ་འདྲ་བོ། ཡང་རྒྱུ་ཆེན་པོ་ཡིན་པའི་རྣམ་པ་འདྲ་བོ། ཉམས་འདྲ་བོ་ཅིག་སྟོན་ཡ་ཅིག་ཡོད་རེད་བ། དབྱིན་ཇི་རྒྱག་ཡ་ཅིག་ཡོད་རེད་བ། དེ་རེད། ད་ང་ཚོའི་བོད་པའི་སྐད་ཀྱི་ནང་ལོགས་ལ་དབྱིན་ཇི་ཁ་ཤས་རྒྱབ་ཀྱི་ཡོད་རེད། ད་དེ་ཅིག་ཁ་ལོ། སྤྱི་ལ་དབང་བའི་ཚིག་ཅིག་ཏག་ཏག་ཅིག་མེད་དུས། ད་ང་ཚོའི་computer་ལབ་ཡ་འདྲ་བོ་ད་ཅིག་དེ་འདྲ་ཚིག་ཁ་ཤས་ཁ་ཤས་ཅིག་ཡོད་རེད་བ། ད་དེ་གློག་ཀླད་ལབ་ན་ད་ཚང་མས་གོ་ཚུགས་ཀྱི་ཡོད་རེད། དེ་ནས་ད་དེ་འདྲ་ཚིག་ཁ་ཤས་ཅིག་ང་ཚོ་དེ་འགྲོ་གི་ཡོད་རེད། ནས་དམངས་ཀྱི་ང་རང་ཚོ་བོད་པའི་གི་སྐད་རང་གི་ཅིག་ཡོད་རེད། བརྡ་སྤྲོད་དེ་ང་རང་ཚོ་བོད་སྐད་རང་རྒྱབ་ན་གལ་ཆེན་པོ་ཡོད་རེད། རེད་བ། ཡང་ཁ་ཤས་ཀྱི་དེ་ཁ་ལོ་ཅིག་རྒྱབ་དུས་དེ་ལ་ཕྱག་ལས་རྒྱག་ཡ་དང་། ད་ང་ཚོ་འགྲོ་བ་ནས་བོད་ཡིག་ཅིག་བྲིས་ན་རེད་བ། ད་སྔོན་མ་སློབ་གྲྭ་སྐབས་སུ་ཡག་ཐག་ཆོད་བྲིས་ཀྱི་ཡོད་རེད་ད། དེ་པར་དུས་ཚོད་རིང་པོ་བཞག་རེད་བ། ད་བྲིས་དུས་ཅིག་ཏག་ཏག་མ་བསྡད་ཀྱི་ཡོད་རེད་བ། ཅིག་ཐུང་ཐུང་བྱས་ནས་ངའི་སྨོན་ལམ་འདི་ཞུ་ཀློག་ཡོད། སྨོན་ལམ་འདི་མ་བསྔོ་ན་ཡང་ཏག་ཏག་འགྲིག་གི་མི་འདུག་དེ་འདྲ་བྱེད་དགོས་ཡ་ཁེལ་འདུག་ད་དེ་ཚོ་ནས་ཁ་ཤས་ལམ་སང་སྐྱོན་བརྗོད་དྲག་པོ་བྱེད་ཀྱི་འདུག་བ། དེ་བྱེད་དུས་དང་པོ་བྲིས་ལ་ཞེད་ནས། འདི་ཡང་བྱས་མེད་པ་འདྲ། ཁོ་བོད་སྐད་ག་འདྲའི་རྒྱབ་ན་ཁོ་རྒྱབ་བཅུག་ན་ཨ་ནི་མི་དེ་ལ་དེ་གདེང་ཚོད་སླེབས་ཀྱི་འདུག་བ། དེ་བལ་ཡུལ་ལ་ཡིན་ན་ད་བལ་ཡུལ་ཁོ་རང་ནེ་པ་ལི་སྐད་གཅིག་ཡོད་རེད་བ། ནི་ཏ་མང་སྐད་ཡོད་རེད། ཤར་པ་སྐད་ཡོད་རེད། ད་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་སོ་སོ་སྐད་ཅིག་ཡོད་རེད། ད་འདི་ད་ང་ཚོ་བོད་སྐད་རང་རེད། ནི་ད་དེ་ལ་ནེ་ཝར་གྱི་མི་རིགས་ཅིག་ཡོད་རེད་བ། ད་ནི་དམིགས་བསལ་གྱི་ཤཱཀྱ་ནི་མཧཱ་ཇན་ད་ཁོ་ཚོའི་གི་མི་རིགས་དེ་ཁོ་རང་ཚོ་ནང་ལོགས་ལ་ནེ་ཝར་སྐད་རང་དཔེ་ཡག་པོ་རྒྱག་གི་རེད། ཁོ་རང་སྐད་བཤད་ཅིག་ཡོད་རེད་བ། ནི་ཁོ་ཚོ་ལ་ཡང་ང་ཚོ་ནང་བཞིན་ཡི་གེ་ཁ་ཁ་དེ་དེ་འདྲ་ཡོད་མ་རེད། ཕྱི་ལོགས་ལ་ན་ཁོ་ཚོ་ནེ་པ་ལི་རྒྱག་གི་ཡོད་རེད་དེ། ནང་ལོགས་ལ་ནེ་ཝ་རི་སྐད་དེ་དམ་པོ་ཞེ་པོ་རྒྱག་གི་རེད། དེ་ནང་བཞིན་ང་ཚོ་ད་ལྟའི་བོད་པའི་གནས་སྟངས་དེ་སྔོན་མ་ནང་བཞིན་གཞིས་ཆགས་ཁ་སང་དེ་ཡོད་མ་རེད་བ། སྔོན་མ་ཡིན་ན་ང་ཚོའི་དགོན་པའི་ནང་ལོགས་ཡ་ཅིག་ཕྱི་ལོགས་ནས་གྲྭ་པ་གྲྭ་ཕྲུག་དེ་འདྲ་སླེབས་པ་ཡིན་ན་བོད་སྐད་ལམ་སང་སྦྱང་གི་ཡོད་རེད་བ། ད་དེང་སང་གྲྭ་ཕྲུག་སླེབས་པ་ཡིན་ན་དགེ་རྒན་དེ་གིས་ཕར་ནེ་པ་ལི་རྒྱག་འདྲ་རྒྱག་འདྲ་བྱས་ཆོག་རེད་བ། ཨ་ནི་ཅིག་ལ་དྭགས་སྐད་ཡིན་ན་རེད། མོན་པའི་སྐད་ཡིན་ན་རེད། ད་དགེ་རྒན་སྐད་ཕར་བསྒྱུར་འགྲོ་བསྒྱུར་འགྲོ་བྱེད་ཀྱི་འདུག་བ། ད་འདི་བྱེད་དུས་ང་ཚོས་ཏོག་ཙམ་དཀའ་ངལ་འདུག་བ། ད་འདི་ན་ཕྱི་རྒྱལ་ཁག་ལ་མང་པོ་ཡོད་རེད་བ། བྱས་ཙང་ད་སོ་སོའི་ནང་ལོགས་ལ་བོད་སྐད་རྒྱབ་བྱས་ཚིག་དེ་ག་ཚད་ད་འདང་གི་མེད་ན་ཁོ་སོ་སོ་བོད་ཡིག་གནས་སྟངས་ཡག་པོ་མེད་ན་འདང་གི་མེད་ན་ཁག་མེད་རེད་བ། རྒྱག་ཡ་དེ་བོད་སྐད་ཡག་པོ་རྒྱག་པ་ཡིན་ན་ཡག་པོ་འདུག་དེང་སང་ཅིག་བོད་སྐད་རྒྱག་ཡ་ད་བོད་ཡིག་འབྲི་ཀློག་བྱེད་ཡ་ད་དེ་འདྲའི་ད་བོད་ཕྱི་ནང་གཉིས་ལ་དོ་སྣང་ཤུགས་ཆེན་པོ་ཞིག་བྱེད་ཀྱི་ཡོད་རེད། དེ་ཚོ་ལ་ང་ཚོས་རྒྱབ་སྐྱོར་བྱེད་ཡ་ད་ནི་ག་ལ་གུས་བརྩི་བྱེད་ཡ་དེ་གལ་ཆེན་པོ་ཆགས་ཀྱི་རེད་བ། ད་ལྟ་དེ་སྐད་ཡིག་སྒང་ལ་བྱས་ཏེ་ད་ཕྱི་རྒྱལ་ཁག་ལ་ད་ལྟ་བོད་པའི་བུ་མང་པོ་ཞིག་འཚར་ལོངས་བྱུང་གི་ཡོད་རེད་བ། དེ་ལ་ཡང་མི་མང་པོ་ཞིག་གིས་ཡང་ཅིག་བཤད་སྟངས་འདྲ་བོ་གཉིས་བྱས་ནས་ད། ད་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་འདྲ་བོ་ཅིག་དང་དེ་གི་བཀའ་མོལ་ནང་ལོགས་ལ། དང་པོ་བོད་པའི་གི་སྐད་ཡིག་དེ་དང་པོ་སྦྱངས་པ་ཡིན་ན། ཨ་ནི་རྗེས་ཀྱི་སྐད་ཡིག་དེ་ཚོ་ག་རེ་སྦྱངས་པ་ཡིན་ནའི་སྒྲ་གདངས་དེ་ཚོ་དཔེ་ཡག་པོ་སླེབས་ཀྱི་རེད་གསུང་གི་འདུག་པ། ཡང་ཕྱི་ལོགས་ཀྱི་ཟེར་ན་ད་བོད་པ་མང་པོ་ཞིག་གི་བསམ་བློ་ནང་ལོགས་ལ། ད་ཕྲུ་གུ་ཆུང་ཆུང་སྒང་ནས་ཅིག་བོད་སྐད་འདི་འདྲ་སྦྱངས་ཡར་ཅིག་འགྲོ་བསྡད་པ་ཡིན་ན། ཨ་ནི་ཕྱི་རྒྱལ་གྱི་ད་ལྟ་སྐད་ཡིག་དང་འདི་ཚོ་གི་ད་ཡར་སློབ་གྲྭ་གང་ལ་ཡར་འགྲོ་གི་རེད་པ། དེ་འདྲའི་འགྲོ་དུས་ལ་ཡང་ཅིག་སྐད་ཡིག་དཀའ་ངལ་འཕྲད་ཡ་དང་གཞན་པའི་སྐད་ཡིག་ལ་སྦྱང་ཡ་ལ་རྗེས་ལུས་ཐེབས་ཡ་དང་འདི་འདྲའི་སྒང་ལ་ཡང་ཅིག་བསམ་ཚུལ་ཡིན་རྒྱུ་དེ་འདྲའི་མང་པོ་འདུག་དེ་ལས་ཁྱེད་རང་ག་གི་ཡག་འདྲ་ཅིག་མཐོང་གི་འདུག་དེ་ཅིག་གནད་འགག་འདྲ་བོ་ཅིག་དེ་ང་ཚོའི་ད་ལྟའི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་སྐབས་སུ་དཔེ་སྟོན་སློབ་གྲྭ་རྡ་རམ་ས་ལ་དུ་འགོ་བཙུགས་པ་རེད་པ། དཔེ་སྟོན་སློབ་གྲྭ་ལ་འཛིན་གྲྭ་ད་ངས་ནོར་མེད་ན་འཛིན་གྲྭ་5་བར་དུ་དབྱིན་ཇི་ཤོད་བསླབ་ཀྱི་ཡོད་མ་རེད། བོད་ཡིག་རང་བྱས་ཨ་ནི་སློབ་ཚན་གཞན་ཅིག་ཚན་རིག་དང་སྤྱི་ཚོགས་རིག་གནས་ག་རེ་ཡིན་ན་བོད་ཡིག་རང་ཁྲིད་གནང་གི་ཡོད་རེད། ཨ་ནི་འཛིན་གྲྭ་5་པ་ནས་ཨ་ནི་གཞུག་ནས་ABCD་བསླབ་བྱས་བྱེད་ཀྱི་ཡོད་རེད། ཨ་ནི་ད་ན་ནིང་དུ་ས་འཛིན་གྲྭ་10་པ་དང་12་ཀྱི་ནང་ལོགས་ལ་དཔེ་སྟོན་སློབ་གྲྭ་ཕྲུ་གུ་གི་ཡང་ཅིག་དབྱིན་ཇི་གི་གནས་ཚད་ཡིན་ན་ག་རེ་ཡིན་ན་ཚང་མ་ད་ཚན་རིག་དང་ཚང་མ་དབྱིན་ཐོག་ཁྲིད་ཀྱི་ཡོད་རེད་པ། སློབ་ཚན་དཔེ་ཡག་པོ་ཡོད་རྒྱུ་དེ་འདྲ་ཡོད་རེད། བྱས་ཙང་སོ་སོའི་སྐད་དེ་ཧྲ་ཐག་ཐག་ཡོད་ན། ང་ཚོའི་མི་ཅིག་ཁ་ལོ་ག་རེ་བསམ་པ་ན་དང་པོ་བོད་སྐད་ཐོག་ནས་བསམ་གྱི་རེད་པ། ཨ་ནི་གཉིས་པ་དེ་ཕར་བཤད་དུས་དབྱིན་ཇི་ཐོག་ནས་བསྒྱུར་གྱི་རེད་པ། ཁྱོད་དང་པོ་ནས་དབྱིན་ཇི་ཐོག་ནས་སེམས་ནང་ཤར་གྱི་མ་རེད། རེད་པ། ད་དང་པོ་ཁོ་ན་དབྱིན་ཇི་ལུང་པ་བསྡད་དེ་ནི་ཁོ་དབྱིན་ཇི་ཤར་གྱི་རེད་པ། ང་ཚོ་དེ་ཡིན་དུས། བྱས་ཙང་གི་སོ་སོའི་དེ་སྐད་ཡིག་དེ་ཁྲག་ཁྲག་ཡོད་ན། དང་པོ་སེམས་ནང་ཤར་ཐུབ་རེད་པ། ཨ་ནི་འདི་ཕར་བསྒྱུར་ཡ་གཅིག་པོ་རེད་པ། ད་སོ་སོའི་སྐད་ཡིག་དེ་ཁྲག་ཁྲག་མེད། མིའི་སྐད་ཡིག་དེ་ཁྲག་ཁྲག་མེད་ན་ཤར་ཡ་དེ་ཁྲག་ཁྲག་མེད་རྒྱུ་ཤར་གྱི་རེད་པ། ཨ་ནི་བསྒྱུར་ཡ་དེ་འདི་ལ་ཏིས་སྡུག་འགྲོ་རེད། ད་འདི་བྱེད་དུས་ང་ཚོས་བོད་སྐད་སྦྱང་ཡ་དང་བོད་སྐད་རྒྱག་ཡ་དེ་ཡོད་ན་ཡག་པོ་ཡོད། ཆུང་ཆུང་ནས་བྱས་པ་ཡིན་ན། ཆེན་པོ་ནས་རྒྱག་དུས་ཡང་ཕྱི་རྒྱལ་ཁག་གི་དེ་འདྲ་ཡང་ཕྲུ་གུ་ཁ་ཤས་བོད་སྐད་སྦྱངས་པ་རེད་ལབ་བྱས། ཨ་ནི་གཅིག་བོད་སྐད་སྦྱང་རྒྱུ་དེ་དབྱིན་ཇི་གི་བོད་སྐད་ནང་བཞིན་རྒྱབ་བསྡད་ཀྱི་འདུག་བ། ཁ་ཤས་ནི་དཔེ་ཕྱི་རྒྱལ་ནས་སླེབས་ཡོད་རེད་ལབ་ན་ཡིད་མ་ཆེས་འགྲོ་བྱུང་ནས་སྐད་རྒྱབ་སྟངས་དེ་དཔེ་ལོགས་ཀ་རེད་འདུག་བ། ཁ་དང་པོ་ནས་ཁོ་བསླབ་བྱ་རེད་བ། འདི་རེད། ད་ནི་ད་ད་ལྟ་ཁྱེད་རང་ཚོ་ཡུ་རོབ་ཡིན་ན་སྐད་འདྲ་མི་འདྲ་མང་པོ་ཡོད་རེད་བ། ནི་བ་ནི་བོད་སྐད་སླེབས་པ་ནི་རྩ་བའི་ཡི་གེ་སྒང་ལ་ལས་ཀ་འགྲོ་དུས་ཁྱོད་ཀྱིས་ཧྥ་རན་སི་ཡག་པོ་རྒྱག་གི་འདུག་འཇར་མན་ཡག་པོ་རྒྱག་གི་འདུག་ལྟ་གི་མ་རེད་བ། ཁྱོད་ཀྱི་ལས་ཀ་འདི་དང་གནས་ཚད་སློབ་སྦྱོང་དེ་གི་གནས་ཚད་དེ་བས་ལྟ་གི་རེད་མ་གཏོགས་སྐད་རྒྱབ་སྟངས་དེ་ང་ཚོ་གི་གོ་སྟངས་འཕྲོད་མ་འཕྲོད་ཀྱི་དཀའ་ངལ་འཕྲད་ཀྱི་མ་རེད། སོ་སོ་གི་ད་བསམ་ཐུབ་པ་ཡིན་ན་རེད་བ། ད་ང་བོད་ཡིག་ཆུང་ཆུང་བ་ད་ཕ་མའི་ཕྲུ་གུ་ལ་བོད་སྐད་བསླབ་ཐུབ་པ་ཡིན་ན་ནི་ཁོ་རང་ལ་མཉམ་དུ་ཨིང་ལིཤ་སླེབས་པ་ཡིན་ན་ནི་རང་བཞིན་བས་རང་སྦྱོང་བྱས་འགྲོ་རེད་བ། ཕྱི་རྒྱལ་འདི་ཚོ་རང་སྦྱོང་བྱས་ད་ཡང་དེ་འདྲ་གི་སློབ་གསོ་ཡག་པོ་ཡོད་རེད་བ། བྱས་འགྲོ་གི་རེད། ང་ཚོས་ཀྱི་རྩ་བ་འདྲ་བོ་དེ་བཏབ་བཞག་ན་ཨ་ནི་མཇུག་མ་འབྲས་བུ་དེ་ཁོ་རང་ཚོ་ཁོ་རང་ཚོ་གི་སྒྲུབ་འཁྱེར་ཡོད་རེད་བ། གང་ཟག་བྱས་པ་ཁེངས་མ་རེད། ཆེན་པོ་ཆགས་ནས་གཅིག་བསླབ་ན་ཨ་ནི་ཁོ་ཡག་པོ་ཆགས་པས་ན་ཡང་ཏོག་ཙམ་ཅིག་བདེ་པོ་མི་འགྱུར། ཕ་གི་ཁོ་རང་གི་ཁ་ལོ་ལུས་ཁམས་ལ་བདེ་པོ་མི་འགྱུར། སྐད་རྒྱབ་སྟངས་དང་ག་རེ་ཡིན་ན་དེ་འདྲ་བྱུང་གི་འདུག་བྱས་ཙང་རྨང་གཞི་ནས་བསླབ་ཐུབ་ན་ཡག་པོ་ཡོད་རེད། ད་དེ་དཔེ་སྟོན་སློབ་གྲྭ་གི་སློབ་མ་ཚོ་ལ་བལྟས་པ་ཡིན་ན་ད་ང་ཚོ་TCV་དང་སམ་བྷོ་ཊ་ལས་དཔེ་སྟོན་སློབ་གྲྭ་ཡག་ག་ཡོད་པ། ད་དེ་འདྲའི་གི་དེ་ཁ་ལོ་ང་ཚོ་དཔེ་མང་པོ་ཡོད་རེད། རེད་པ། འདི་རང་བཞག་ན་འགྲིག་གི་རེད་པ། ལགས་སོ། ད་ང་འདི་སྒང་ལ་ཡ་ཅིག་དྲི་བ་ཅིག་སོ་སོ་གི་ཅིག་ཚད་ལ་ཡ་ཅིག་ཤར་བསྡད་ཡ་འདྲ་བོ་མང་ཆེ་བ་ཅིག་དེ་ལ་འགྲོ་རྒྱུ་འདྲ་བོ་བྱུང་སོང་། ཨ་ནི་ཁྱེད་རང་འདི་སྒང་ལ་ཡ་འགྲེལ་བཤད་མང་ཆེ་བ་ཅིག་ཅི་འདས་པ་གང་ཡིན་སྔོན་དཔེ་ནས་དཔེ་ཡག་པོ་བྱུང་སོང་། འདི་ལ་ཁྱེད་རང་ལ་དམིགས་བསལ་གྱི་ཁ་སྣོན་འདྲ་བོ་དང་བཤད་དགོས་ཡ་འདྲ་བོ་དེ་འདྲ་ཅིག་ལྷག་ད་དམིགས་བསལ་གྱི་ད་ང་གཉིས་དེ་རིང་དྲི་བ་ཁྱེད་རང་བཏང་བ་རེད། ཁ་སང་འདུག་ས། དེ་འདྲའི་དྲི་བ་དྲིས་ལན་འདི་བྱས་ན་ད་ང་ད་ལྟ་འདི་སླེབས་པ་དེ་ཐེངས་མ་གཉིས་པ་ཡིན། ངོ་མ་དང་པོ་དེ་ང་ཨ་ཧ་མོ་མེན་ང་གཅིག་འགྲོ་ཡིན་པ། དེ་མ་གཏོགས་ནམ་རྒྱུན་ང་དེ་འདྲའི་གཅིག་ཁ་ཤས་ཀྱིས་ངའི་གི་གསར་འགྱུར་དེ་ཡུ་ཊུབ་ནང་བཤད་ན་ཡག་པོ་འདུག་དེ་འདྲའི་བཤད་ཀྱི་དེ་ནི་ད་དེ་ཡང་སོ་སོ་ལས་ཀ་མང་པོ་ཡོད་རེད། ང་ཡུ་ཊུབ་བཟོས་དེ་ལས་སླ་པོ་མ་རེད། རེད་བ། ཡུ་ཊུབ་བཏོན་ཡོང་ཡ་དེ་ལས་སླ་པོ་འདུག་བ། ཨ་ནི་རྒྱབ་ལོགས་ལས་ཀ་མང་པོ་ཡོད་རེད་བ། དེ་ཡོང་གི་ཡོད་མ་རེད། ཨ་ནི། ད་ལྟ་ད་དེ་ཐེངས་མ་གཉིས་པ་བྱས། ཨ་ནི་ཅིག་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ཡང་ང་རང་ཚོ་བོད་པ་ཚང་མ་འཐབ་རྩོད་པ་རེད་བ། སྐྱབས་བཅོལ་བ་རེད་བ། ལུང་པ་ག་རེ་གི་པ་སི་ཡོད་ནས་རེད་བ། ང་ཚོ་སྐྱབས་བཅོལ་བ་རེད། གང་ལྟར་ལུང་པ་འདི་ན་ད་ལྟའི་དཔེ་བཞག་པ་ཡིན་ན་ཉེ་ཆར་ཨིང་ལན་ལུང་པ་ལ་དཀའ་ངལ་ཞིག་འཕྲད་པ་རེད། ད་འདིའི་ནང་ལོགས་ཡ་དབྱིན་ཇི་མགོ་སེར་དིང་མ་དེ་ཚོ་གིས་ཨ་ནི་སྐྱབས་བཅོལ་བ་ཕུད་ཀྱི་ཡིན། ད་འདི་ནང་སྐྱབས་བཅོལ་བ་ཕུད་ཀྱི་ཡིན་ན་ཁྱེད་རང་འདྲ་ཅིག་ཨིང་ལན་ན་ཡོད་པ་ཡིན་ན་ཨིང་ལན་གྱི་མི་སེར་གྱི་པ་སི་ཡོད་པ་ཡིན་ན་ཁོ་ཚོ་གིས་གྲངས་ཀ་བརྩིས་ཡོང་ན་ཕུད་ཡ་ནང་ལ་ཡོང་རེད་བ། ད་ང་ཚོ་ཁྲིམས་ལ་གཏུགས་ནས་ཞེ་པོ་བྱེད་དགོས་རེད་བ། བྱས་ཙང་ང་ཚོ་སྐྱབས་བཅོལ་བ་ཡིན་པ་དེ་ཤེས་དགོས་རེད། ཨ་ནི་ང་རང་ཚོ་གིས་ད་རྒྱ་མི་ལ་ཁ་གཏད་བཅག་བྱས་ང་ཚོ་གིས་མར་ཅིག་ས་མཚམས་ན་འགྲོ་བྱས་དམག་རྒྱག་ཡ་དང་། འདི་བྱས་མེད་པས་ན་ང་རང་ཚོ་གི་ལས་ཀ་དང་ནང་ལོགས་ཀྱི་འཆམ་མཐུན་གདིང་མ་དེ་རེད་བ། འཐབ་རྩོད་ཤོར་གྱི་རེད། ད་བཟའ་ཚང་འཐབ་རྩོད་ཤོར་གྱི་ཡོད་རེད་བ། འཐབ་རྩོད་ག་རེ་ནས་ཤོར་གྱི་རེད། ཆོལ་ཁ་བར་ཤོར་གྱི་ཡོད་ཀྱི་རེད། ཡང་འདི་བ་ཅིག་ལྟ་བ་མཐུན་མ་མཐུན་ཤོར་གྱི་རེད། ཨ་ནི་རྦད་ཁོ་རང་དགྲ་བསགས་ནས་ཕར་ཕྱོགས་དེ་ལ་དགྲ་ཁ་གཏད་བྱས་ནས་ནི་ང་ཚོས་སྐྱོན་བརྗོད་བྱེད་ཡ་རེད། གནོད་སྐྱེལ་ཡ་རེད། མི་གི་ཚོང་ལ་གནོད་སྐྱེལ་ཡ། མི་གི་འཚོ་བ་ལ་གནོད་སྐྱེལ་ཡ། ཨ་ནི་བཟའ་ཚང་དང་ཅིག་མི་གི་མིང་ཤེས་དང་དེ་མང་པོ་ཞིག་ལ་གནོད་སྐྱེལ་གྱི་ལས་ཀ་དེ་འདྲ་ཏོག་ཙམ་ཡོང་གི་ཡོད་པའི་གནས་ཚུལ་དེ་འདྲ་གོ་གི་འདུག་བ། དེ་ང་རང་ཚོ་ནང་པའི་གཞུང་གི་ཡིན་ན་རེད། སྐུ་མདུན་གྱི་ཁ་ལོ་ད་འཛམ་བུ་གླིང་གང་ཟག་ཞི་བདེ་བསྐྲུན་ཡ་དང་ཨ་ནི་ཅིག་ཕན་ཐོགས་ཡ། ཨ་ནི་ཕན་མ་ཐོགས་ན་གནོད་མ་སྐྱེལ་བཀའ་སློབ་ཡོད་རེད་བ། ད་དེ་ཚོ་ཚང་མ་ང་ཚོ་གིས་འགལ་གྱི་ཡོད་རེད། དེ་བྱས་པ་ཡིན་ན་བོད་པའི་ཡ་རབས་སྤྱོད་བཟང་སྐུ་མདུན་བཀའ་སློབ། ང་རང་ཚོ་གི་ད་བོད་པ་ཡིན་པའི་འགན། ཨ་ནི་སྐྱབས་བཅོལ་ཡིན་པའི་འགན་ཚང་མ་འགལ་གྱི་ཡོད་རེད། ང་རང་ཚོ་ཚང་མ་མཐུན་སྒྲིལ་ཡག་པོ་བྱས། ཨ་ནི་ཐོས་མ་ཡོང་གི་རེད་དེ། གདིང་མ་དེ་ང་ཚོ་གཅིག་བསྡད་བསྡད་པ་ཡིན་ན། ད་རྒྱ་མཚོ་དེ་ཆེན་པོ་ཡོད་པ་ན་ཁོ་ཁ་ནས་ག་ཚོད་གཡུག་བསྡད་ན་གདིང་དེ་བསྡད་བསྡད་ཀྱི་རེད་བ། དེ་འདྲ་ཅིག་བསྡད་ཀྱི་ང་ཚོའི་ཚང་མས་འགན་འཁྱེར་དེ་གལ་ཆེན་པོ་རེད། ཁ་ཐུག་ཁ་ཐུག་སོ་སོའི་ལྟ་བ་མཐུན་མ་མཐུན་དང་གནས་ཚུལ་མང་པོ་བྱུང་གི་རེད་དེ། ནི་འདི་ཁོ་དུས་ཚོད་དུས་ཚོད་ལ་འགྱུར་བ་འགྲོ་ཡ་རེད་མ་གཏོགས་ད་ག་རང་སྒང་ལ་ང་གཉིས་དགྲ་བསགས་བསྡད་དེ་མ་རེད། ད་ག་ནང་བཞིན་དེ་ང་ཚོ་ཡོང་ཡ་དེ་གཙོ་བོ་ཆབ་སྲིད་ཀྱི་གནས་སྟངས་ཟེར་བ། ད་ཁྱད་ཀ་ཆབ་སྲིད་ཀྱི་གནས་སྟངས་དེ་ཨ་རི་གི་ཆབ་སྲིད་ཡིན་ན་རེད། རྒྱ་གར་གྱི་ཆབ་སྲིད་ཡིན་ན་རེད། རྒྱ་ནག་གི་ཆབ་སྲིད་ཡིན་ན་རེད། མཐུན་དུས་སྐབས་སུ་མཐུན་གྱི་རེད། མ་མཐུན་སྐབས་སུ་མཐུན་གྱི་མ་རེད། དཔེ་བཞག་པ་ཡིན་ན་རྒྱ་ནག་གི་ཞི་ཅིན་ཕིང་གིས་ཁོ་རང་གི་ཕྱི་སྲིད་བློན་ཆེན་ཁོ་རང་རང་གིས་བདམས་ནས་བསྐོས་པ་རེད། ཁོ་རང་རང་གིས་ཕབ་པ་རེད། རེད་བ། མཐུན་དུས་སྐབས་སུ་ཡར་ཤར་རེད། མ་མཐུན་དུས་མར་གཡུགས་པ་རེད་བ། ད་ག་ནང་བཞིན་ང་རང་ཚོ་ད་བོད་པའི་ཆབ་སྲིད་ནང་ལོགས་ལ་དེ་འདྲའི་མང་པོ་ཡོད་རེད། ཨ་ནི་ཅིག་རྒྱ་གར་ནང་ལོགས་ལ་ཡིན་ན་ཁ་གཏད་དེ་རིང་ཁ་གཏད་བྱེད་ཀྱི་ཡོད་རེད། ཡང་སང་ཉིན་མཉམ་དུ་རྐུབ་བཀྱག་གཅིག་སྒང་བསྡད་ནས་ཚོགས་པ་མཉམ་དུ་ནང་འཛུལ་གྱི་ཡོད་རེད། ད་ལྟའི་ཌོ་ནལ་ཊམ་གྱི་སྲིད་འཛིན་གཞོན་པ་རེད་བ། ཁོ་རང་ཡིན་ན་སྔོན་མ་ཌོ་ནལ་ཊམ་ལ་སྐྱོན་བརྗོད་བྱེད་མཁན་དེ་འདྲ་རེད། ད་ལྟའི་ཌོ་ནལ་ཊམ་གྱིས་ཁོ་རང་བདམས་པ་རེད། ཌོ་ནལ་ཊམ་གྱིས་བདམས་ཡ་དེ་ཁོ་མི་ལས་སླ་པོ་མི་འདུག་ང་ལ་སྐྱོན་བཙུགས་ཐུབ་ཀྱི་འདུག་ང་ལ་སྐྱོན་བཙུགས་ཐུབ་མཁན་ཅིག་ངེད་ཀྱི་གྲོགས་པོ་ལ་གྱུར་བས་ན། ང་ལ་མ་དགའ་མཁན་དེ་ལ་ཁོ་གིས་ལབ་ཐུབ་ཀྱི་རེད་ལབ་མེད་ཤོར་བ། དེ་འདྲའི་གི་ད་སྲིད་བྱུས་ཡོད་རེད། བྱས་ཙང་ང་ཚོས་གི་སྐྱོན་ཅིག་བཙུགས་པ་དང་མི་ཚེ་གང་ཚ་པད་ཁོ་ན་དགྲ་འཛིན་བསྡད་འགྲོ་ཁ་ཤས་ཀྱི་ཡང་མགོ་གཉིས་མ་རེད་དོ། མགོ་གཉིས་མ་དེ་མ་རེད། སོ་སོའི་གི་ཁེ་ཕན་དོན་དག་ལ་མི་ལ་གནོད་སྐྱེལ་གྱི་ཡོད་ན་མགོ་གཉིས་མ་རེད། ང་ཚོའི་སྤྱི་ཚོགས་རང་གི་འགྲོ་སྟངས་རེད། ཆབ་སྲིད་རང་གི་འགྲོ་སྟངས་བྱས་ན་བདེན་པ་ཡིན། ཁྱོད་རང་གིས་ཡག་པོ་བྱས་ན་ངས་བཤད་དགོས་ཀྱི་རེད། ཁྱོད་རང་གིས་སྡུག་ཅག་བྱས་ན་ངས་བཤད་དགོས་ཀྱི་རེད། ཁྱོད་ཡག་པོ་བྱས་ཏེ་ངས་བཤད། སྡུག་ཅག་བྱས་ཏེ་ངས་བཤད། མགོ་གཉིས་མ་རེད་བཤད་ན་དེ་ནོར་བ་རེད། དེ་ད་ང་རང་ཚོ་ཚང་མས་ཀྱི་སྐྱོན་བརྗོད་ག་འདྲས་བྱེད་ཀྱི་ཡོད་ན་རེད། དགག་པ་ག་འདྲས་བྱེད་ཀྱི་ཡོད་ན་རེད། ཁོ་གནས་སྟངས་ལ་གནས་ཚུལ་ལ་དགག་པ་རྒྱབ། དེ་རྦད་ཁོ་རང་དེ་གཏིང་ལ་ཉར་བྱས་ན་ང་ཚོའི་ཆོལ་ཁ་ཆོས་ལུགས་ཨ་ནི་ཅིག་སྤྱི་ཚོགས་དབྱེ་འབྱེད་ཕྱིན་པ་ཡིན་ན། གཏིང་ཟབ་པོ་གི་ཕྱིན་པ་ཡིན་ན་ནོར་བ་རེད། རྩ་བའི་དེ་འདྲ་རང་གི་ཡང་ད་རྒྱ་མིའི་གི་ཅིག་ཆབ་སྲིད་དང་མང་པོ་ཅིག་ཐོག་ནས་ང་ཚོ་ལ་རྐང་བཙུགས་ནས་བྱེད་མཁན་ཡོད་རེད། དེ་ང་ཚོས་ཤེས་དགོས་རེད་བ། དེ་ཤེས་པའི་ཐོག་ནས་ལས་ཀ་ག་རེ་བྱེད་ན་ཕན་གྱི་འདུག་གནོད་ཀྱི་འདུག་དེ་སོ་སོ་ཡང་ཅིག་བཅའ་གི་བཅའ་གི་འགྲོ་ཡ་རེད། མི་གིས་ཁོ་རང་ཚོ་གི་ཕན་པ་ལ་ཁོ་ཚོ་གནོད་ཀྱི་འདུག་ལབ་རེད། གནོད་པ་ལ་ཕན་གྱི་འདུག་ལབ་རེད་ད། དེ་ད་གཙོ་བོ་སོ་སོ་གི་འགན་འཁྱེར་བའི་ཐོག་ནས་ལས་ཀ་ག་རེ་བྱས་པ་ཡིན་ན། སོ་སོ་ལ་འགྱོད་པ་མེད་ན་མི་གིས་སྐྱོན་བརྗོད་ག་ཚོད་བྱས་པ་ཡིན་ན་འགྱོད་པ་ཡོད་མ་རེད། དེ་གཙོ་བོ་འགན་འཁྱེར་དགོས་རེད་བསམ་གི། ལགས་སེ་ཐུགས་རྗེ་ཆེ། ད་ལྟ་འདི་རེད་དེ། ཁྱེད་དེ་གསུངས་དེ། ད་ཕྱི་རྒྱལ་གྱི་ཁོར་ཡུག་ནང་ལ་ད་ང་ཚོ་བོད་ལས་ཀ་བྱས་ནས་མི་མང་པོ་ད་འདྲ་མི་འདྲ་མི་མང་པོ་ཞིག་མཉམ་དུ་ལས་ཀ་བྱེད་དགོས་རེད་བ། དེ་ང་ཚོ་ངེད་ཀྱི་མཐོང་སྣང་ལ་ཡ་ད་བོད་པའི་ཁོར་ཡུག་དང་དེ་མ་འདྲ་བ་ཆེན་པོ་ཞེ་པོ་ཞིག་ག་རེ་མཐོང་གི་འདུག་ལབ་ན། ཕྱི་རྒྱལ་གྱི་མི་དེ་ཚོ་ལ་ད་ཚོར་སྣང་འདི་ལས་སླ་པོ་འདྲ་བོ་ཞིག་རེད། ད་ག་ཅི་ལབ་ན་ཅིག་མ་འགྲིག་ན་ལམ་སང་འཁྲུག་པ་རྒྱབ་ཆོག་ཆོག་ལབ་ཆོག་ཆོག་འདི་རེད་དོ། ཡིན་ནའི་འཁྲུག་པ་རྒྱབ་དུས་སྐབས་སུ་དང་གནད་དོན་ག་འདྲ་ཞིག་སྒང་ལ་ཐུག་པ་ཡིན་ན་སྐབས་དེ་དུས་ལ་ག་རེ་བཤད་དགོས་ན་བཤད། ག་རེ་ལབ་དགོས་ན་ལབ་པ་མ་རྒྱབ་ག་རེ་བཤད་དགོས་ན་བཤད་ནས་དེ་སང་ཉིན་ནས་བྱས་ནས་ད་ཕལ་ཆེར་ཚར་ནས་ཡང་བསྐྱར་བྱེད་དུས་ག་གེ་ཅིག་མ་བཅུག་པའི་གི་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་དེ་དངོས་གནས་ང་རང་གི་ལྟ་བ་ཡིན་ནའི་དེ། ཁྲོམ་སྐྱོར་འདྲ་བོ་མེད་པ་ཅིག་དངོས་གནས་ཀྱི་དེ་འདུག་བསམ་གི། དེ་ང་ཚོ་བོད་པ་གཅིག་པུ་ལ་དེ་ད་དཔེ་ཆ་བཞིན་སུ་རོགས་པ་ནང་ཁུལ་ཡིན་ནའི་འདྲ་ཅིག་ཁོར་ཡུག་ཆུང་ཆུང་ཞིག་ནང་ད་ཆེ་ས་ནས་ད་ནི་རྒྱལ་སོགས་ནང་ཞིག་གི་ཅིག་མདོ་དབུས་ཁམས་གསུམ་ནང་ལོགས་ལ་ཅིག་བོད་ཟླ་ནང་ལོགས་ལ་བསམ་བློ་བཏང་ནས་ཅིག་འགྲིག་ན་མཉམ་དུ་བྱེད། མ་འགྲིག་ན་འཁྲུག་པ་ཅིག་ཤོར་སོང་ན་ཨ་ནི་རྦད་དེ་ཁ་ཁོ་ར་མ་བྲལ་བ་བྱས་ནས་རྦད་དེ་ཁོ་ར། དེ་ནས་ཟུར་བྱས་ནས་ཨ་ནི་འདི་གཞན་པ་འདི་ལས་ཀ་ག་རེ་བྱས་ན་ཅིག་མ་འགྲིག་རྒྱུ་རྐྱང་རྐྱང་བཤད་བསྡད་ཡ་ཅིག་མི་འདུག་འདི་དངོས་གནས་ཡིན་གཅིག་བསམ་དེ་ཟིག་ཅིག་སྦྱང་དགོས་ཡ་འགྲོ། འདི་ང་ཡིན་ན་འདི་གལ་ཆེན་པོ་མཐོང་གི་འདུག་ཨ་ནི་ད་ང་འདི་ང་གཉིས་འདི་ག་ལ་སྐད་ཆ་ཚབ་བྱ་ཡ་ནི་འདི་གང་ལྟར་དེ་རེད། ཁྱེད་རང་དངོས་གནས་ལས་ཀ་མ་གི་བྲེལ་བ་ཚ་བོ་བྱས་དེ་འདྲས་རེད། དེ་ནི་ད་ངའི་ཡུ་ཊུབ་འདི་ནང་ལ་ཕེབས་བྱས་ནས། ང་གཉིས་ཐུག་ཡ་ཅིག་ལའིཀ་ཤེར་སབ་སི་ཀ་རའིབ་ད་ཕེ་ཁ་ཅིག་ལ་གི་ཅིག་གསུང་བ་ཡིན་ན་ད་དེ་འདྲ་ཞིག་ཅིག་རུ་རུ་ལ་ཡ་ཅིག་ཨ་ད་ཁ་ཅིག་སེམས་ཟེར་ཏེ། ཉིན་ཐ་མར་བཀའ་དྲིན་ཆེ། ཨ་ནི་ད་ང་འདི་ཡུ་ཊུབ་གཅིག་པུ་མ་རེད། ང་འདི་དཔེ་མི་སྲིད་དགའ་བོ་བྱུང་སོང་། ཁྱེད་རང་ཐུག་པ་རེད་ཅིག་ད་ང་ག་དེ་ཅིག་སངས་རྒྱས་ཉིན་འདྲ་ཆེ་བོ་རེད། ཨ་ནི་ཧང་སང་ཡ་དགའ་བོ་བྱུང་སོང་། འདི་རེད། ང་ཉིན་ཐ་མར་ཐུགས་རྗེ་ཆེ་ཞུ་ཡ་ཡིན།